ད་དེའི་རྗེས་ལ་ངན་སོང་གི་གནས་གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ནི། ད་ཡི་དྭགས་ཀྱི་སྡུག་བསྔལ་བཤད་དགོས། ད་དམྱལ་ཁམས་18ཀྱི་བཤད་ཚར་བའི་རྗེས་ལ་ད་ཡི་དྭགས་རེད། ད་འདི་ནི་ཡང་དེ་ཚོ་ཡང་དུ་ཡང་དུ་འགྲོ་བའི་སྐད་ཆ་རེད་ད། ད་ཡི་དྭགས། སྤྱིར་ཡི་དྭགས་ལ་བྱིངས་ན་གནས་པ་དང་མཁའ་ལ་རྒྱུ་བའི་ཡི་དྭགས་གཉིས་ཡོད། ཡི་དྭགས་བྱིངས་ན་གནས་པ་ཟེར་མཁན་ཅིག་དང་ཡི་དྭགས་མཁའ་ལ་རྒྱུ་བ། མཁའ་ལ་རྒྱུ་བ་ཡི་དྭགས་དེ་ཚོ་ནམ་མཁའ་ལ་འཕུར་ལྡིང་གི་བར་སྣང་ཐོག་ལ་ཡོད་དེ་མཁན་དེ་འདྲའི་སེམས་ཅན་དེ་འདྲའི་མང་པོ་ཡོད་རེད། བྱ་བྱིའུ་དེ་འདྲའི་གི་རིགས་ལ་ཡི་དྭགས་མཁའ་ལ་རྒྱུ་བ་དེ་འདྲ་ཡོད་རེད། གང་ལྟར་ཡང་བྱིངས་ན་གནས་པ་ཟེར་དུས་གང་སའི་སྟེང་དུ་ཡོད་དེ་ས་འོག་ལ་ཡོད་དེ་མཁན་ད་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། དང་པོ་ལའང་དང་པོ་བྱིངས་ན་གནས་པ་དེ་ལ་ཕྱིའི་སྒྲིབ་པ་ཅན་གྱི་ཡི་དྭགས། ནང་གི་སྒྲིབ་པ་ཅན་གྱི་ཡི་དྭགས། སྒོས་ཁུར་གྱི་སྒྲིབ་པ། སྒོས་ཁུར་གྱི་སྒྲིབ་པ་ཅན་ལ་སོགས་པ་ཡོད་པ་ལས། ད་དེ་འདྲའི་ཕྱིའི་སྒྲིབ་པ་ནང་གི་སྒྲིབ་པ་དུ་བ། འོ་དེ་འདྲའི་གི་ཡི་དྭགས་དེ་འདྲའི་མང་པོ་ཡོད་རེད། དེའི་ནང་ནས་དང་པོ་ཕྱིའི་སྒྲིབ་པ་དེ་ཡི་དྭགས་དེ་ག་འདྲའི་ཅིག་ལ་ཟེར་གི་རེད་ཟེར་སོང་ན། ལོ་གྲངས་བརྒྱ་ཕྲག་མང་པོའི་བར་དུ་ཆུའི་མིང་ཙམ་ཡང་ཐོས་མ་མྱོང་བར་ཤིན་ཏུ་བཀྲེས་ཤིང་སྐོམ་པས་གདུངས་ཟེར་དེ་རེད་ད། ལོ་གྲངས་བརྒྱ་ཕྲག་མང་པོའི་རིང་ལ། དེ་ཆུའི་མིང་གས་ཐོས་ཡོད་མ་རེད། ཆུ་འཐུང་ཡས་ད་ག་བ་ག། དཀའ་ངལ་དེ་ནི་ག་རེ་ཡོད་རེད། གྲོད་ཁོག་ལྟོགས་ཀྱི་ཡོད་རེད། ཁ་སྐོམ་གྱི་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་ཁོ་གི་སྡུག་བསྔལ་དེ་དེ་རེད། བཀྲེས་སྐོམ་ཟེར་དུས་གང་གྲོད་ཁོག་བཀྲེས་ཟེར་དུས་གང་གྲོད་ཁོག་ལྟོགས་པ། སྐོམ་ཟེར་དུས་ཁ་སྐོམ་པ། ད་ཁ་སྐོམ་ནི་དཀའ་ངལ་གང་ང་རང་ཚོ་ལ་བསམ་སྟངས་དེ་ཉི་མ་ཚ་བོ་ཡོད་དུས་གང་ཆུ་མ་རག་དུས་གང་ལ་དཀའ་ངལ་ག་འདྲ་ཡོང་འདུག་ད་ང་ཚོ་དེ་ཆུ་འབེལ་པོ་ཡོད་སོང་ད་ཆུ་སྐོམ་གི་ཆུ་གི་ཝེ་ལུ་དེ་ང་ཚོ་ཧ་གོ་མ་རེད། གང་ཡིན་ཟེར་ཆུ་འབེལ་པོ་ཡོད་རེད་བ། ཆུ་དེ་དཀོན་ཙི་བྱེད་ད་དེ་ནི་ཆུ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་ཧ་གོ་རེད་བ། དཔེར་ན་ཡི་དྭགས་དེ་ཚོ་ལོ་བརྒྱ་ཕྲག་མང་པོ་ཆུ་འཐུང་ཡས་ད་ཕར་ཞོག་ད་ཆུའི་མིང་ཙམ་ཡང་ཨ་མཆོག་ལ་ཐོས་མ་མྱོང་གི་ཡི་དྭགས་དེ་འདྲ་མང་པོ་ཡོད་རེད། འོ་དེ་འདྲས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་མཁན་དེ་ཚོ་ཡི་དྭགས་དེ་ཕྱིའི་སྒྲིབ་པ་ཅན་གྱི་ཡི་དྭགས་དེ་ཚོ་དཀའ་ངལ་ཆེ་ཤོས་དེ་འོ་དེ་རེད། དུས་རྟག་ཏུ་བཟའ་བཏུང་ཞིག་དོན་དུ་གཉེར་ནས་འགྲོ་ཡང་ཅུང་ཟད་ཀྱང་མི་རྙེད། ཉི་མ་རྟག་པར་ཉི་མ་གནམ་ལ་ཤར་ཚེ། དེ་སྐབས་དེ་ལམ་སང་ཁ་ལག་ཅིག་རག་ན་ཆུ་ཅིག་རག་ན་བསམ་ནས་དཀའ་ལས་རྒྱག་ག་བྱས་ནས་འཚོལ་ག་འགྲོ་གི་ཡོད་རེད་དེ། ད་དུང་རྙེད་ཀྱི་ཡོད་མ་རེད་གསུངས་པ་ད། རྙེད་ཀྱི་ཡོད་མ་རེད། དེ་ག་སེ་དཀའ་ངལ་ཡོད་རེད་དེ། ང་རང་ཚོ་མི་ལུས་རིན་ངས་ཁ་སང་ལབ་ཡོད། ང་ཚོ་དང་པོ་དེར་དལ་རྟེན་གྱི་མི་ལུས་རིན་པོ་ཆེ་ཐོབ་སོང་རྩ་ཆེན་པོ་རེད་བསམ་ཨ། ངས་ག་དུས་རྟག་པར་དེ་ལབ་གི་ཡོད། ང་ཚོ་བསོད་ནམས་ཆེན་པོ་ཡིན་བསམ་དགོས་རེད་དེ། དེ་འདྲའི་སྐྱེ་བ་ལེན་མི་འདུག་ག། འོ་ད་དེ་ལ་རག་ཁ་ལག་ཟ་ག་ཁ་ལག་རག་དགོས་འདུག་བསམ་ནས་ཁ་ལག་འཚོལ་ག་འགྲོ་ནས་ཁ་ལག་རྙེད་ཀྱི་ཡོད་མ་རེད། རྙེད་ཀྱི་ཡོད་མ་རེད་ཟེར་རྒྱུ་མཚན་ཅི་རེད་ཟེར་དུས་གང་ལ་དཔེར་ན་ཆུ་ཅིག་མཐོང་དུས་གང་ཐག་རིང་པོ་ཕ་གིར་ཆུ་ཅིག་མཐོང་གི་རེད། འོ་ད་ཆུ་སླེབས་སོང་བསམ་ནས་ཕ་གིར་འགྲོ་བྱས་དུས་གང་འདིའི་འགྲམ་ལ་སླེབས་དུས་ཆུ་ཚང་མ་ཆད་འགྲོ་གི་རེད། སྐམ་འགྲོ་གི་རེད། ད་སྐབས་འགའ་ལ་ཟ་ཡས་བཏུང་བ་དེ་ཤིང་སྡོང་དེ་འདྲའི་ནང་ལ་འདི་ཤིང་སྡོང་མང་པོ་སྐྱེས་པ་དེ་མཐོང་ཨ་ད་ཕ་གི་ཁ་ལག་ཟ་ཡས་འདུག་ཕ་གི་འདུག་བྱས་ནས་ཤིང་སྡོང་ཚང་མ་སྐམ་འགྲོ་གི་རེད། འགྲམ་ལ་སླེབས་ནས་ཚང་མ་ཡལ་འགྲོ་གི་རེད། འགྲམ་ལ་སླེབས་ནས་ཚང་མ་སྐམ་འགྲོ་གི་རེད། ཆུ་ཚང་མ། འོ་དེ་འདྲའི་ཡོད་དེ་འགས་ད་དེ་ཚོ་དཔེ་མི་སྲིད་ད་ཐབས་སྐྱོ་བོ་མ་རེད་པས། དེ་ཚོ་དོན་དག་འགྲུབ་ཀྱི་མི་འདུག་བ། བསམ་དོན་འགྲུབ་ཀྱི་མི་འདུག་བ། ང་ཚོ་དེ་འདྲའི་ལ་དཀའ་ངལ་མི་འདུག་བ། དེ་འདྲ་བསམ་དོན་དུ་གང་། དེ་ཡིན་ཙང་ང་ཚོ་དེ་དཔེ་མི་སྲིད་པའི་བསོད་ནམས་ཆེན་པོ་ཡིན་བསམ་ཟེར་དུས་གང་ལ་དལ་རྟེན་གྱི་མི་ལུས་རིན་པོ་ཆེ་ཐོབ་པའི་དཀའ་ལས་རེད་ཁག་པོ་རེད་ཟེར་ཡས་དེ། འོ་ད་དེ་ཚོ་བསམ་བློ་བཏང་རྒྱུ་འདུག་ག་དེ། དུས་རྟག་ཏུ་བཟའ་བཏུང་ཞིག་དོན་དུ་གཉེར་ནས་འགྲོ་ཡང་ཅུང་ཟད་ཀྱང་མི་རྙེད། རེས་འགའ་རྒྱང་རིང་པོ་ན་ཆུ་ཀླུང་སྔོན་པོ་འབབ་པ་མཐོང་ནས་ཟེར། ཐག་རིང་པོ་ན་ཆུ་ཀླུང་ཆུར་གྱུར་པ་དེ་འདྲ་མཐོང་གི་ཡོད་རེད། ཡན་ལག་གི་ལྷུ་ཚིགས་ཁྲོས་ཤིང་ལྟོ་བ་མི་ཐེག་པ་སྡུག་བསྔལ་ཞིང་ཐང་ཆད་ཐང་ཆད་ཆད་དུ་ཕྱིན་པའི་དྲུང་དུ་སླེབས་ཙ་ན་ཆུ་ཐམས་ཅད་སྐམ་ཟེར། ད་ཡི་དྭགས་དེ་ཕ་གི་ཐག་རིང་པོ་ལ་འདུག་ལྟ་དུས་གང་ལ་ཕ་གི་ཆུ་ཡོད་པ་མཐོང་གི་ཡོད་རེད། སྔོ་ཐིང་ཐིང་ར་ཅིག་མཐོང་ཡོང་དུས་གང་ལ་སེམས་ནང་དགའ་གི་རེད་བ། ད་ལོ་བརྒྱ་ཕྲག་མང་པོ་མཐོང་མིང་གིས་ཐོས་ཡོད་མ་རེད། ད་ཕ་གི་ཆུ་ཡོད་པ་འདྲ་བོ་མཐོང་གི་ཡོད་རེད། ད་ཕ་གི་གཅིག་འགྲོ་དགོས་བསམ་ནས་གཅིག་འགྲོ་བཞག་དུས་གང་ལ་རྐང་པ་དེ་ཚོ་དེ་ལྷུ་ཚིགས་ཟེར་དུས་གང་ལ་དེ་རེད། ཡན་ལག་གི་ལྷུ་ཚིགས་ཟེར་དུས་རྐང་པ་གི་པུས་མོ་དང་ལག་པ་དེ་ཚོ་དེ་ཚོ་ལྷུ་ཚིགས་དེ་ཚོ་སྐྱོ་པོ་ཞེ་པོ་ཅིག་ཡོད་རེད་ད། གྲོད་ཁོག་ཆེན་པོ། རྐང་པ་དེ་ནི་པིར་ཙག་ནང་བཞིན། ལག་པ་དེ་ཚོ་ཚ་བ་པིར་ཙག་འདི་མགྲིན་པ་དེ་ནི་ཁབ་ཙམ་ཞིག་མ་གཏོགས་ཡོད་མ་རེད། ད་འགྲོ་དུས་ལམ་སང་ཕ་གི་ཆུ་མཐོང་དུས་གང་ལ་ང་ཚོ་ཡིན་ན་གཅིག་རྒྱུག་འགྲོ་ཡས་རེད་བ། ག་བ་རྒྱུག་ཐུབ་ཀྱི་རེད། རྐང་པ་ཚང་མ་གཅིག་དེ་རྒྱུག་ན་ལག་རིལ་ག་འགྲོ་གི་རེད། རྐང་པ་ལྷུ་ཚིགས་བརྟན་པོ་བསྡད་ཀྱི་མ་རེད། འོ་འདི་འདྲས་ཀྱི་ད་སྡུག་པོ་དཀའ་ངལ་མང་པོ་ཞེ་པོ་རྒྱག་གི། ལྷུ་ཚིགས་ཁྲོས་ཤིང་ལྟོ་བ་མི་ཐེག་པ་ཟེར། ལྷུ་ཚིགས་ཁྲོས་ཟེར་དེ་ཚོ་ལྷུ་ཚིགས་དེ་ཚོ་ཕར་ཚུར་ཀྱོག་ཀྱོག་ཆགས། ལྟོ་བ་མི་ཐེག་ཟེར་ན་གྲོད་ཁོག་འདི་འཁྱག་གི་ཡོད་མ་རེད། ཡར་བཀྱག་ཐུབ་ཀྱི་ཡོད་མ་རེད། གྲོད་ཁོག་ཆེ་དྲགས། ཟ་ཡས་ནི་རག་གི་ཡོད་མ་རེད། གྲོད་ཁོག་ནི་དེ་ག་ཚོད་ཡོད་རེད། འོ་དེ་འདྲས་མཐོང་བའི་སྡུག་བསྔལ། དེ་འདྲས་ལྷུ་ཚིགས་མི་ཐེག་པར་སྡུག་བསྔལ་ཞིང་ཐང་ཆད་ཆད་དུ་ཕྱིན། ད་ཐང་ཆད་ཆད་བར་དུ་དཀའ་ལས་བརྒྱབ་ནས་ཕ་གི་བར་དུ་སླེབས་ཀྱི་ཡོད་རེད། ཕ་གིར་སླེབས་སོང་ན་ག་རེ་ཆུ་ཐམས་ཅད་སྐམ། འོ་ཡེ། འགྲམ་པ་བཅོམ་ལུས་ནས་ཤིན་ཏུ་སྡུག་བསྔལ་བ་དང་། འགྲམ་པ་བཅོམ་ཟེར་དུས་གང་ལ། ད་ཕ་གི་ལམ་སང་ཁོར་ཆུ་དེ་སྐམ་ཡོང་དུས་གང་ལ་རྡོ་རོག་ཙམ་ཅིག་མ་གཏོགས་ཡོད་མ་རེད། འགྲམ་པ་བཅོམ་ཟེར་ན་རྡོ་རོག་པེ་པལ་ཟེར་ཨིན་ཇི་ནང་ལ་ཡིན་ན། རྡོ་རོག་རོག་དེ་ཆུང་ཆུང་རེད་སྐམ་པོ་རེད་ཁྲ་ལེ་མེ་འདྲ་དེ་འདྲས་ཅིག་མ་གཏོགས་ག་གེ་མཐོང་རྒྱུ་མེད་པ་ཆགས་འགྲོ། འོ་དེ་འདྲས་ཆགས་ནས་དེ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་རེད་གསུངས་པ་ད་ཡི་དྭགས་ཟེར་གི་རེད། ཡང་རྒྱང་རིང་པོ་ནས་ལྗོན་ཤིང་ཐོར་གུ་ཅན་མཐོང་བས་སྔར་བཞིན་སོང་སྟེ་དྲུང་དུ་སླེབས་ཙ་ན་སྐམ་ནས་ཕྲ་མའི་སྡོང་པོ་ཆེན་པོར་གྱུར་པ་དང་། འོ་དེ་ཐག་རིང་པོ་ལ་ལྗོན་ཤིང་། ཤིང་སྡོང་། ལྗོན་ཤིང་ཟེར་དེ་ལྗོན་ཟེར་གྱི་སྒྲ་དེ་ག་རེ་ཟེར་ན་ཤིང་ཏོག་མང་པོ་སྐྱེ་རྒྱུ་ཡོད་ཀྱི་རེད། ཤིང་སྡོང་དེ་འདྲ་ལ། དཔེར་ན་ཀེ་ལ་སྡོང་པོ་ལ་ལྗོན་ཤིང་ཟེར་གྱི་མ་རེད། ཆུ་ཤིང་ཟེར་འདུག་སྟེ། ཀེ་ལ་སྡོང་པོ་ནང་བཞིན་བྱེད་རྒྱུ་ཡོད་མ་རེད། ང་ཚོ་ལས་བསགས་ཚད་གང་པོ་ཐམས་ཅད་དེ། ཆུ་ཤིང་སྡོང་པོ་ནང་བཞིན་བྱེད་རྒྱུ་ཡོད་མ་རེད། འོ་ན་ག་རེ་བྱེད་དགོས། ལྗོན་ཤིང་ནང་བཞིན་ཤིང་ཏོག་སྟོན་ཐོག་མང་། དཔག་བསམ་གྱི་ཤིང་ནང་བཞིན་སྟོན་ཐོག་ཉིན་ལོ་རྟག་པར་རེ་ཤིང་ཏོག་མང་པོ་ཚོས་ནས་ཟ་རྒྱུ་ཡོད་དེ་འགས། ཡང་རྗེས་མ་ལོ་ལ་ཡང་བསྐྱར་ཤིང་ཏོག་སྐྱེ་ཡོང་། ཡང་རྗེས་མ་ལོ་ལ་ཤིང་ཏོག་སྐྱེ་ཡོང་། དེ་ནང་བཞིན་དགེ་བ་སྒྲུབ་ཀྱི་ཡིན་ན་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་དགོས་ཀྱི་རེད། རང་དོན་སྤང་གཞན་དོན་སྒྲུབ་པའི་སྒོ་ནས་ལས་སྒྲུབ་ཀྱི་ཡིན་ན། དེ་ནི་ཤིང་སྡོང་བཏབ་པ་ནང་བཞིན་རེད། ཚེ་རབས་ནས་ཚེ་རབས་བར་དུ་ཁྱེད་རང་དེ་ལོངས་སྤྱད་འབྲས་བུ་དེ་རྣམ་པར་སྨིན་པ་དེ་སོ་སོ་ལ་ཡག་པོ་དེ་ཡོང་གི་རེད། ད་དེ་མིན་པ་ཅིག་རང་དོན་ཆེད་དགེ་བ་སྒྲུབ་ག་ད་བྱེད་ཀྱི་ཡོད་རེད། རང་དོན་ཆེད་གཞན་དོན་མ་སྒྲུབ་པ་ཡིན་ན། ཆུ་ཤིང་སྡོང་པོ་ནང་བཞིན་རེད། ཐེངས་གཅིག་འབྲས་བུ་སྨིན་གྱི་རེད། འོ་ད་ཚར་ཚར་རེད། དེ་ཀོ་ད་ཆུ་ཤིང་སྡོང་པོ་གཡུག་རྒྱུ་རེད་མ་གཏོགས་སྙིང་པོ་ཡོད་མ་རེད། འོ་དེ་འདྲས་བྱས་མ་བྱས་སོ་སོའི་ལག་པ་ལ་ཡོད་རེད། རྒྱང་རིང་པོ་ནས་ལྗོན་ཤིང་ཐོར་གུ་ཅན་མཐོང་བས། ཐོར་གུ་ཅན་ཟེར་དུས་གང་ལ་དེ་རེད་ཤག་ད་ཤིང་ཏོག་མང་པོ་སྐྱེ་རྒྱུ་ཡོད་དེ་འགས་མར་གུག་གུག་བྱས་ནས། ཤིང་ཏོག་མང་པོ་ཡོད་ན་དེ་ཤིང་གི་ཡལ་ག་དེ་ཚོ་མར་གུག་གུག་ཆགས་ཀྱི་འདུག་དཔེར་ན། ཞིང་ཁ་དེ་འདྲས་ལ་སྟོན་ཐོག་མང་པོ་བཏབ་ཡོང་དུས་གང་ལ་འབྲས་ཤིང་དང་ནས་དང་གྲོ་དང་དེ་འདྲས་བཏབ་ཀྱི་རེད་བ། ཡ་དེ་འདྲས་སྙེ་མ་དེ་དེ་འདྲས་བསྡད་ཡོད་ན་ད་དུང་སྙེ་མ་དེ་ཡག་པོ་སྨིན་ཡོད་མ་རེད། དེ་ནང་ལོགས་ལ་དེ་འདྲ་ཡོད་མ་རེད་དེ། ཡ་རྡོག་རྡོག་ཡར་ལངས་བསྡད་འདུག་ད་འདུག་ཕྱིན་པ་སྙེ་མ་དེ་ནི་ག་ཚད་བྱས་ནས་དེ་ནི་སྙེ་མ་ཚང་མ་འདུག་མ་གུག་གུག་ཆགས་བསྡད་ཡོད་དུས་གང་ལ་ད་དེ་དུས་གང་ལ་ཁོ་ལྗིད་ཁོག་རོ་ཞིག་སླེབས་ཚར་བ། དེ་ཚོ་གཏན་ཚིགས་མ་ལྔ་པའི་དུས་ལ་སླེབས་པ་དང་། འོ་ཤིང་སྡོང་འདི་གི་ཐམས་ཅད་ལ་ཤིང་ཏོག་སྐྱེས་ཡོང་དུས་གང་ལ་ཤིང་ཏོག་ཡག་འདུག་ཟེར་བསྡད་ཀྱི་མི་འདུག་བ། ཤིང་ཏོག་ཡོད་དུས་གང་ལ་ཚང་མ་གུག་གུག་བྱེད་ཀྱི་མི་འདུག་བས། འོ་དེ་ནང་བཞིན་མི་ཡོན་ཏན་ཅན་མི་བཟང་པོ་དེ་ཚོ་འོ་ཤིང་ཏོག་ཡོད་དེ་གི་ནང་བཞིན་ཉམ་ཆུང་ཆགས་ཀྱི་རེད་ཟེར་ལབ་ད། འོ་མི་མེད་ཡོན་ཏན་མེད་དེ་གི་ཚོ་སྙེ་མ་གས་གས་ད་འདི་སྟོང་པ་ཡིན་ཁོག་སྟོང་ཡིན་པ་ནང་བཞིན་ཡར་ལངས་བསྡད་རེད་དེ་འདྲ། ཡར་ལངས་འོ་དེ་འདྲ་ཆགས་ཀྱི་རེད། དེ་ང་རྒྱལ་ཆེན་པོ་ཆགས་འགྲོ་གི་རེད་ཟེར་གི་རེད། འོ་དེ་ཡིན་ཙང་ད་ལྗོན་ཤིང་གི་ཤིང་སྡོང་དེ་ནང་བཞིན་སོ་སོ་དེ་འདྲའི་མཐོང་ཡོང་དུས་གང་ལ་ད་ཤིང་སྡོང་མང་པོ་ཞིག་འདུག་བསམ་ནས་ཡི་དྭགས་དེ་ཚོ་ཕ་གིར་འགྲོ་གི་རེད། ཕ་གིར་སླེབས་ཚར་དུས་གང་ལ་སྐྱ་རོང་ངེ་ལོ་མ་ཡང་མེད་པ་བྱས་སྐྱ་རོང་ངེ་ཆགས་ནས་སྐམ་འགྲོ་གི་ལམ་སང་། ད་ཕ་གི་ཡི་དྭགས་ཅིག་དང་དཔེར་ན་ང་ཚོ་ད་ཡི་དྭགས་མིན་པའི་ཁུལ་རེད་བ། ང་ཚོ་དེ་གའི་ད་ཡི་དྭགས་མ་རེད་བ་མི་རེད་བ་ད། ང་ཚོ་ཕ་གི་ཤིང་སྡོང་དེ་ལྟར་བྱས་ན་ཤིང་སྡོང་ཁྲ་ལ་མེ་མཐོང་གི་རེད། ད་ཡི་དྭགས་ཤིག་སླེབས་སོང་ན་ཁོས་མཐོང་ཡ་མེད། ཤིང་རོང་ངེ་མ་གཏོགས་མཐོང་གི་མ་རེད། གཅིག་རང་དང་ས་ཆ་གཅིག་རང་། ང་ཚོ་ལ་ནི་མཐོང་གི་འདུག་ཁོ་ལ་མཐོང་གི་མ་རེད། ཚང་མ་སྐམ་པོ་སྐམ་རྐྱང་རེད། ང་ཚོ་ལ་རྒྱུག་ཆུ་དེ་འདྲ་རི་བར་དེ་འདྲ་ལ་ཆུ་མཐོང་གི་རེད། ཁོ་ཚོ་དེ་སླེབས་སོང་ཆུ་ཚང་མ་སྐམ་འགྲོ་གི་རེད། རྡོ་རོག་ནང་བཞིན་མ་གཏོགས་ཡོད་མ་རེད། འདི་ཡང་ཁོ་རང་ཚོ་བསོད་ནམས་བསོད་བདེ་དབང་ཐང་མེད་པའི་རྟགས་རེད་བ། བསོད་ནམས་མེད་པའི་རྟགས་རེད། ཚེ་རབས་ནས་ཚེ་རབས་བར་དུ་ལས་ངན་པ་བསགས་པའི་རྟགས་རེད་དེ། འོ་དེ་ཡིན་ཙང་ད་དེ་ཚོ་ཡི་དྭགས་དེ་ཚོ་གི་སྡུག་བསྔལ་དེ་ཚོ་ཤེས་ཡོང་དུས་གང་ལ་བསམ་བློ་བཏང་དགོས་རེད། ཨ་ཙི་དེ་འདྲའི་སྡུག་བསྔལ་དེ་འདྲ་འདུག་དེ་འདྲ་འདུག་དེ་འདྲ་འདུག་ཡི་དྭགས་ཟེར་མཁན་དེ་དེ་འདྲ། ད་ཡི་དྭགས་ལ་སྐྱེ་བའི་རྒྱུ་ངོ་མ་དེ་ག་རེ་རེད་ཟེར་ན་འོ་སེར་སྣ། འོ་ད་དེ་རེད་ད། སེར་སྣའི་རྐྱེན་གྱིས་མ་གི་སྐྱེ་འགྲོ། ད་གཙོ་བོ་དེ་རེད། ད་གཞན་དག་དུག་གསུམ་དང་སོགས་པ་དེ་ཚོ་ད་ཡོད་ད་ཡོད། ཡིན་ནའི་གཙོ་བོ་དེ་སེར་སྣ་རེད། དེ་ཡིན་ཙང་དེ་འདྲའི་དུས་ཕྲ་མའི་སྡོང་པོ་ཆེན་པོར་གྱུར་པ་དང་། ཡང་བཟའ་བཏུང་ལོངས་སྤྱོད་བཟང་པོ་མང་པོ་མཐོང་ཡང་། དྲུང་དུ་ཕྱིན་པའི་ཚེ་སྐྱེས་བུ་གོ་མཚོན་དང་ལྡན་པ་མང་པོས་བསྲུང་བས་དེད་ནས་མཚོན་ཆས་བཏེག་ཅིང་སྡུག་བསྔལ་བ་དང་ཟེར་ད། ཡང་སྐབས་འགའ་ལ་ཡི་དྭགས་དེ་འདྲ་འདུག་ཟེར་བ་འགྲོ་དུས་གང་ལ་ཕ་གི་ཟ་ཡ་གཏོང་པ་མ་ཟད་ཟ་ཡ་ཕུན་སུམ་ཚོགས་པ་རྒྱལ་སྲས་ལེའུ་18་ཕ་གི་བྲིས་པ་ནང་བཞིན་གྱི་ཡི་དྭགས་དེ་ཚོ་མཐོང་གི་རེད་ཟེར་ལ། ཐག་རིང་པོ་ནས་ཕ་གི་གཅིག་འགྲོ་ཡོང་དུས་གང་ལ་ད་དེ་ཚོ་ཁ་ལག་དེ་ཚོ་ཚང་མ། གྲི་དང་མེ་མདའ་དང་། དེ་ནི་ཁོ་ཐོ་བ་དང་དེ་འདྲས་འཁྱེར་ཡོང་ནས་སོ་སོ་དེད་ག་ཡོང་བ་ནང་བཞིན་ཡོང་གི་རེད། ཚུར་དེད་ག་ཡོང་ནས་དེ་ནི་ཕར་གྲོས་རིགས་གྲོས་ཚད་དེ་བཟོས་བཞག་ཁོ་ཚོས་དེ་ཚུར་བསད་ག་ཡོང་གི་རེད། འོ་དེ་འདྲས་ཡོང་ཡས་དང་བཟའ་བཏུང་ལོངས་སྤྱོད་བཟང་པོ་མཐོང་ཡང་དྲུང་དུ་ཕྱིན་པའི་ཚེ་སྐྱེས་བུ་གོ་མཚོན་དང་ལྡན་པ་མང་པོས་བསྲུངས། སྐྱེས་བུ་གོ་མཚོན་དང་ལྡན་པ་ཟེར་དུས་མི་དེ་འདྲས་ཀྱི་ཕ་གི་གྲི་དང་མེ་མདའ་དང་ཐོ་བ་དང་དེ་འདྲས་འཁྱེར་ནས་ཁ་ལག་དེ་འདྲས་སྲུང་སྐྱོབ་བྱས་བསྡད་མཁན་བཟོ་འདྲ་ཞིག་ཡོད་རེད། ཁོ་ཚོས་དེ་ཚུར་དེད་ཡོང་མཁན་བཟོ་འདྲ་ཞིག་མཐོང་གི་ཡོད་རེད་ཟེར་ལ། ཕ་གི་དེ་འདྲས་སྲུང་མཁན་སུ་གཅིག་ཡོད་མ་རེད། ཁོ་རང་ལ་དེ་འདྲས་མཐོང་ཡོད་རེད། དེ་ནས་མཚོན་ཆས་བཏེག་ཅིང་འདུག་ད་མཚོན་ཆས་སོ་སོ་ལ་གཏོང་ནས་སྡུག་བསྔལ་དེ་འདྲས་དཔག་ཏུ་མེད་པ་མྱོང་གི་ཡོད་རེད། དེ་ཡང་ཡི་དྭགས་ཀྱི་སྡུག་བསྔལ་རེད་འདུག་ད། དབྱར་གྱི་དུས་སུ་ནི་ཟླ་བ་ཡང་ཚ་ཞིང་བསྲེག་པ་དང་། ད་དབྱར་ཁ་ལ་ངོ་མ་བྱས་ན་ཟླ་བ་ཤར་དུས་སྒང་ལ་ཟླ་བའི་མིང་ལ་བསིལ་ཟེར་ཅན་ཟེར། ཟླ་བའི་མིང་ལ་བསིལ་ཟེར་ཅན་ཟེར་གྱི་རེད། བོད་པའི་གི་ཚིག་དེ་འདྲ་མང་པོ་ཡོད་དེ། བསིལ་ཟེར་ཅན་ཟེར་ཟླ་བ་ཤར་ཡོང་དུས་སྒང་ལ་གྲང་ཐེ་རེ་ཆགས་འགྲོ་གི་དེ། ངོ་མ་བྱས་ན། ད་དེ་ཚོ་ལ་ཡི་དྭགས་དེ་ཚོ་ལ་ནི་དབྱར་ཁ་ངོ་མ་བྱས་ན་ཟླ་བའི་དཀྱིལ་ལ་འགྲོ་དུས་གང་ལ་བསིལ་པོ་དགོས་ཀྱི་རེད་བ། ཉི་མའི་དཀྱིལ་ལ་ད་ཚ་བ་ཡོད་རེད་བ། འོ་ད་འདི་འདྲའི་འདི་ཟླ་བ་ཤར་ཡོང་དུས་གང་ལ་བསིལ་པོ་དགོས་ཀྱི་རེད། བསིལ་པོ་ཡོད་མ་རེད། འདི་ཡང་ཚ་བ་ཆགས་བསྡད་འདུག་གསུངས། དབྱར་གྱི་དུས་སུ་ཟླ་བ་ཡང་ཚ་ཞིང་སྲེག་པ་དང་། དགུན་གྱི་ཉི་མ་ཡང་ཤིན་ཏུ་གྲང་ཞིང་བསིལ་བ། ལྷག་པར་གདུང་བ་སོགས། འོ་དེ་འདྲའི་གི་སྡུག་བསྔལ་པ་གོ་ལྡོག་ནས་རྒྱུ་འབྲས་གོ་ལྡོག་ནས་ཁོང་ཚོ་ལ་དཀའ་ངལ་མང་པོ་ཞིག་སྤྲད་ནས་སྡུག་པོ་མང་པོ་བཏང་གི་ཡོད་རེད། སྔོན་གྲོ་བཞིན་སྐྱེས་ཀྱི་ཟེར། འོ་ད་བཞིན་འདི་རེད། གྲོ་བཞིན་སྐྱེས་དེ་ཡང་ཤྲོ་ན་ཟེར་གི་འདུག་བ། དེ་ཁོང་དེ་ཡང་སངས་རྒྱས་ཀྱི་རྗེས་འཇུག་སློབ་མ་ཞིག་རེད། དེ་དགྲ་བཅོམ་པ་སོང་། འོ་ཁོང་ག་རེ་ན་གྲོ་བཞིན་སྐྱེས་ཀྱི་ཡི་དྭགས་ཀྱི་ཡུལ་དུ་བྱོན། འོ་ད་གྲོ་བཞིན་སྐྱེས་དེ་ཡི་དྭགས་ཀྱི་ཡུལ་ལ་ཕེབས་པ་རེད། ཡི་དྭགས་ཀྱི་ཡུལ་ལ་ཕེབས་ཡོང་དུས་གང་ལ་ཡི་དྭགས་ཀྱི་སེར་སྣའི་དུག་གི་ཚད་པས་ཕོག་སྟེ། ཡི་དྭགས་ཀྱི་ལུང་པ་ལ་ཕེབས་ཡོང་དུས་གང་ལ་ཡི་དྭགས་ཀྱི་ནང་ལ་གཙོ་བོ་ག་རེ་ཟེར་ན་སེར་སྣ་དེ་ཤུགས་ཆེན་པོ་ཡོད་རེད་བ། སེར་སྣའི་རྐྱེན་གྱིས་ཡི་དྭགས་ལ་སྐྱེས་འགྲོ་གི་ཡོད་རེད་བ། དེང་སང་སེར་སྣའི་དེ་ཡི་དྭགས་ཀྱི་ལུང་པ་ལ་ཕེབས་ཡོང་དུས་གང་ལ་གྲོ་བཞིན་སྐྱེས་ལ་ཡང་ཡི་དྭགས་ཀྱི་སེར་སྣའི་གི་དུག་དེ་ཕོག་སོང་བ། ང་ཚོ་ནི་རླངས་པ་དང་མ་སོང་ནས་དེ་ཕོག་སོང་། རླངས་པ་ཕོག་ནས་ཁོང་གིས་དེའི་སུ་སྙུང་གས་སོང་བྱས་པ་དེ། འོ་དེ་འདྲའི་ཤུགས་ཆེན་པོ་ད་སེར་སྣའི་དུག་གིས་ཕོག་སྟེ་ཁང་ཤིང་ཤིན་ཏུ་སྐོམ་ནས་ལྕགས་ཀྱི་མཁར་ཆེན་པོ་ཞིག་གི་དྲུང་དུ་སོང་། ད་སེར་སྣའི་དུག་དེ་ཕོག་ཡོང་དུས་གང་ལ་ཁོང་ལ་ག་རེ་དེ་ན་ཚ་རུ་ག་རེ་ཡོང་བྱུང་བ་རེད་ཟེར་དུས་ག་ངས་ལམ་སང་ཁ་སྐོམ་སོང་། གྲོ་བཞིན་སྐྱེས། ད་གྲོ་བཞིན་སྐྱེས་ཡི་དྭགས་ཀྱི་ལུང་པ་ལ་ཕེབས་པ་རེད་ད། ཡི་དྭགས་ལུང་པ་ལ་ཕེབས་དུས་གང་ལ་ཁོང་ཚོས་སེར་སྣའི་དུག་དེ་ཕོག་ཡོང་དུས་གང་ལ་ཁོང་གིས་ཁ་སྐོམ་ནས་ལམ་སང་ད་ཆུ་འཚོལ་ག་ཕེབས་སོང་སྟེ། གྲོ་བཞིན་སྐྱེས་དེ། ད་ཆུ་དགོས་ཟེར་དེ་ལམ་སང་ཕ་གི་སྒོ་ཆེན་པོ་ཅིག་ཡོད་དེ། ལྕགས་ཀྱི་སྒོ་ཆེན་པོ་ཡོད་ས་དེ་ལ་མི་མདོག་ནག་པོ་ཞེད་སྣང་ཚ་པོ་ཅིག་ཐུག་ཡོང་དུས་དེ་ཡི་དྭགས་རེད། དེ་འདྲ་ཞིག་ཐུག་ཡོང་དུས་གང་ལ་ཁོ་ལ་སླེབས་ནས་ང་ཆུ་ག་པར་ཡོད་རེད་སྐད་ཆ་དྲིས་གནང་བ་རེད་ཟེར་ཏེ། གྲོ་བཞིན་སྐྱེས་ཀྱིས། ཚད་པ་ཕོག་སྟེ། ཁང་ཤིང་ཤིན་ཏུ་སྐོམ་ནས་ལྕགས་ཀྱི་མཁར་ཆེན་པོ་ཞིག་གི་སྒོ་ནས་སྐྱེས་བུ་མདོག་ནག་ལ་མིག་དམར་བ་འཇིགས་སུ་རུང་བ་ཞིག་འདུག། མདོག་ནག་པོ་མིག་དམར་པོ་ཞེད་སྣང་ཚ་པོ་ཅིག་སྒོ་ཅིག་ལྕགས་ཀྱི་ཁང་པ་ཅིག་སྒོ་ཡི་འགྲམ་ལ་དེ་འདྲ་བསྡད་ཡོད་པ་དེ་མཐོང་སོང་རེད། གྲོ་བཞིན་སྐྱེས་ཀྱིས་འདི་གཟིགས་པ་རེད། གཟིགས་ཡོང་དུས་གང་ལ་ཆུ་ག་རེ་ཡོད་ཅེས་དྲིས་པས། གྲོ་བཞིན་སྐྱེས་ཀྱིས་ཁོ་ལ་སྐད་ཆ་དྲིས་པ་རེད། ཆུ་ག་པར་ཡོད་རེད་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་དུས་གང་ལ་ཡི་དྭགས་སྡོང་དུམ་མེས་ཚིག་པ་འདྲ་བ་མང་པོ་བཏུལ་ནས། ཡི་དྭགས་དེ་ཚོ་ཐམས་ཅད་སྡོང་དུམ་ཟེར་ན་ག་རེ་ཟེར་ན། ངས་ཁ་སང་ཅིག་བཤད་པའི་བསམ་ཚུལ། ཤིང་དེ་འདྲའི་དུམ་བུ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 ་གཏུབ། དེ་ནི་ཐབ་ནང་ལ་ཡ་མེ་དྲག་བཏང་གི་ཡོད་རེད། མེ་ཕུ་གི་ཡོད་རེད་བ། མེ་ཕུ་ནས་སྐབས་འགའ་ལ་ཤིང་སྡོང་ལ་འཛེར་པ་མང་པོ་ཡོད་དེ་འགས་དེ་ནི་མེ་ནང་ལ་བུད་ནས་ཚིག་གི་མ་རེད། མ་ཚིག་ནས་དེ་ནག་ཏིང་ཏིང་ཅིག་མི་འདུག་བས། དེ་མར་བཏོན་ནས་ང་ཚོ་གཡུག་བཞག་སྡོང་དུམ་ཅིག་ཕན་མ་ཐོགས་ཀྱི་ཤིང་འདིར་བསྟན། འོ་དེ་འདྲའི་ཤིང་དེ་འདྲའི་འདིའི་བཟོ་ལྟ་བཟོ་འདྲ་རྐྱང་རྐྱང་ཡི་དྭགས་མི་དེ་ཚོ་ནག་དུང་དུང་དང་མདོག་སྐྱོ་པོ། དཔེར་ན་ཤ་དེ་ཚོ་རྐང་ལག་དེ་ཚོ་ཕྲ་བོ། ལྟོ་བ་དེ་ཚོ་རི་ཙམ་ཡོད་དེ་འགས། འོ་དེ་འདྲའི་ཆེན་པོ་ཡོད་དེ་འགས་ཞེད་སྣང་ཚ་པོ་མདོག་ནག་པོ་སྡོང་དུམ་ཅན་ནང་བཞིན། འོ་སྡོང་དུམ་མེས་ཚིག་པ་འདྲ་བ་མང་པོ་བསྡུས་ནས། སྐྱེས་བུ་ཆེན་པོ་ཕུན་སུམ་ཚོགས་པ་ཆུ་སྩོལ་ཟེར། ད་ཁོང་གི་ཞལ་ནས་ང་ཆུ་ག་པར་ཡོད་རེད་ཁོང་གིས་འདི་གསུངས་ཡོང་དུས་གང་ན། ཡི་དྭགས་སྡོང་དུམ་ཅན་མདོག་སྐྱོ་པོ་ཞེད་སྣང་ཚ་པོ་ནག་དུམ་དུམ་དེ་གས་མང་པོ་ཚུར་བསྡུས་ཡོང་ནས་ཁོང་གི་སྐུ་མདུན་ལ་བཅར་ཞིང་ཆུ་ཟེར་གོ་ཡོང་དུས་གང་ན། ཨ་ཙི་འདི་ལྟར་སྐྱེས་བུ་འདི་ལྟར་བསམ་གྱིས་མི་ཁྱབ་པ་ཅིག་ཡིན་ས་རེད་བསམ། འདི་ཨ་མཆོག་ལ་དང་པོ་གོ་སོང་ཆུ་ཟེར་གི། ཆུ་ང་ཚོ་ལ་ཆུ་གནང་རོགས་གནང་ཞུས་པ་རེད་ཁོང་ཚོས་ལམ་སང་། ཆུ་གནང་རོགས་གནང་ཞུས་ཡོང་དུས་གང་ལ་ཁོང་གིས། ངས་ཀྱང་ཆུ་མ་རྙེད་པ་ཡིན་ཆུ་སྩོལ་བྱས་པས། ད་ཆུ་ད་ང་ལས་རག་མ་སོང་། ཆུ་ག་པར་ཡོད་རེད་ང་ལ་སྤྲད་ད་གསུངས། ད་དུང་གྲོ་བཞིན་སྐྱེས་ཀྱིས། གྲོ་བཞིན་སྐྱེས་ལས་རག་གི་ཡོད་མ་རེད། ཡི་དྭགས་ཀྱི་ལུང་པ་ལ་ཕེབས་དུས། ཁྱེད་ཅི་ཟེར། ངེད་རྣམས་ལུང་པ་འདིར་སྐྱེས་ནས་ལོ་གྲངས་12ཡིན་ཀྱང་ཆུའི་མིང་ཙམ་ཡང་ད་རེས་ཙམ་ད་རེས་ལས་ཐོས་མ་མྱོང་ཟེར་བ་ལྟ་བུ་ཟེར། དེ་ཁོང་གིས་ང་ལ་ཆུ་ང་ལས་ཆུ་རག་མ་སོང་ཆུ་སྤྲད་ད་ཟེར་ལབ་ཡོང་དུས་ག་ན། ཁྱེད་ག་རེ་བྱས་ང་ལ་དེ་འདྲས་ལབ་གི་ཡོད། ང་ཚོ་དེ་ལུང་པ་འདིའི་ནང་ལ་སླེབས་ནས་ལོ་12ཕྱིན་སོང་། ཆུ་ཟེར་མིང་དེ་དེ་རིང་གོ་བ་དང་པོ་ཡིན་ཟེར་ལོ་12ནང་། དེ་འདྲ་བསམ་སྟངས་དང་དེ་ག་ཟེར་དཀའ་ངལ་ཡོད་རེད་ཡི་དྭགས་ཟེར་མཁན་དེ། དཔེ་མ་སྲིད་པའི་དཀའ་ངལ་ཆེན་པོ། འོ་དེ་ཡིན་ཙང་། སྡོང་དུམ་ཅན་ཟེར་ན་ངས་དེ་འདྲ་སྡོང་དུམ་ཟེར་མཁན་དེ་ཡང་ཚིག་ཅིག་དྲན་སོང་། ས་སྐྱ་ལེགས་བཤད་ནང་ལ་སྡོང་དུམ་དེ་འདྲ་ཡོད་རེད། ས་སྐྱ་ལེགས་བཤད་ནང་ལ་ག་རེ་ཡོད་རེད་ཟེར་དུས་གང་། ཙན་དན་ཡོད་རེད་བ། ཡ་རབས་བརྟག་པའི་ནང་ལ་ཡིན་པ་འདྲ། མི་ཡ་རབས་བརྟག་པའི་གི་སྤྱོད་པ་དང་མི་ཡ་རབས་ཡོད་མཁན་དེ་ཚོ་ལ་ག་འདྲས་ཡོད་རེད་ཟེར་དུས་གང་། ཙན་དན་གྱི་ལུང་པ་ནང་བཞིན། དཔེར་ན་ཤར་ཕྱོགས་མ་ལ་ཡ་ཟེར་དུས་གང་ལ་རྒྱ་གར་ལྷོ་ཕྱོགས་ངོས་ལ་མ་ནི་མ་ལུང་པ་དེ་བ་ལ་ག་རེ་ཟེར་དགོས་རེད། མ་ལ་ཡ་ཟེར་ས་དེ་བ་ལ་དེ་ནི་ཕལ་ཆེར་ཀེ་ར་ལ་ད་དེ་བ་མིན་འགྲོ། དེ་ནི་ཏ་མིལ་ནཱ་ཏུ་དེ་ཚོ་ལ་ཙན་དན་སྡོང་པོ་མང་པོ་སྐྱེ་གི་རེད་དེ། ཙན་དན་གྱི་ཤིང་ནགས་ཡོད་སའི་དཀྱིལ་ལ་སྡོང་དུམ་དེ་འདྲས། སྡོང་དུམ་ཟེར་དུས་གང་ངས་ད་ཅི་ལ་རེད། མེ་དྲག་བཏང་མཛེར་པ་དེ་འདྲ་ཡོད་ཤུགས་ཆེན་པོ། སྟ་རེ་གཞུས་ན་ནི་ཁོ་གཏུབ་ཐུབ་ཀྱི་ཡོད་མ་རེད། མཁྲེགས་པོ་རེད། མེ་ནང་ལ་བུད་ན་ཁོ་ཚིག་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་བའི་སྡོང་དུམ་ཕན་མ་ཐོགས་མཁན་དེ། ཙན་དན་གྱི་ཤིང་ནགས་དཀྱིལ་ལ་གཡུག་དང་ཟེར་གྱི་རེད། ཙན་དན་ཤིང་ནགས་དཀྱིལ་ལ་གཡུག་དང་། ལོ་གཉིས་གསུམ་རྗེས་ན་ཁྱོད་རང་དེ་ལེན་ག་འགྲོ་དང་། སྡོང་དུམ་དེ་འཁྱེར་ཡོང་དང་། ཙན་དན་གྱི་དྲི་མ་ཚང་མ་དེས་གོས། ཁོ་ག་པར་བཞག་ན་དྲི་མ་ང་སང་སང་ཁ་ཡོང་རེད། ཡ་རབས་རྙིང་དོར་ལྡན་ན་ཡ་རབས་ཆགས་ཀྱི་རེད་ཟེར། དཔེར་ན་སྡོང་དུམ་ཡིན་ན་ཙན་དན་ལུང་པ་དཀྱིལ་ལ་གཡུག་ན་ཁོ་ལས་དྲི་མ་ཞིམ་པ་ཆགས་ཡོད་འདུག་བ་ཟེར་གྱི་རེད། འོ་དེ་ཡ་རབས་ཟེར་མཁན་དེ་དེ་འདྲ་ཡོད་རེད། མི་མ་རབས་ཀྱི་མཉམ་དུ་འགྲོ་ན་འགྲིག་གི་མ་རེད། ད་ཡང་མ་རབས་ཆགས་འགྲོ་རེད། འོ་དེ་འདྲས་སུ་ཟེར་བ་ལྟ་བུ་ནང་གི་སྒྲིབ་པ་ཅན། ད་ཡི་དྭགས་ནང་ནས་ནང་གི་སྒྲིབ་པ་ཅན་དེ་ཁ་ཁབ་ཀྱི་མིག་ཙམ་ལ་རྒྱ་མཚོ་ཆེན་པོ་ཆུ་བཏུང་ཡང་མགྲིན་པ་རྟ་རྔ་ཙམ་གྱི་ནང་དུ་མ་ཚུད་པར་བར་ལ་ཁ་ཡི་དུག་གིས་སྐམ་པ་དང་། འོ་དེ་རེད། ད་དེ་ཡི་དྭགས་ནང་གི་སྒྲིབ་པ་ཅན་ཟེར་མཁན་དེ་ད་ཅིང་དེ་ལས་ད་དུང་སྡུག་ག་རེད་དེ། ནང་གི་སྒྲིབ་པ་ཅན། སྒྲིབ་པ་ཟེར་དུས་གང་ལ་ཉོན་མོངས་དུག་གསུམ་ཤུགས་ཆེན་པོ་ཡོད་རེད། དེའི་ནང་ནས་ཀྱང་སེར་སྣ་དེ་ཤུགས་ཆེན་པོ་རེད་དེ། འོ་དེ་ཡོད་མཁན་གྱི་ཡི་དྭགས་དེ་མདོག་ག་འདྲས་ཡོད་རེད་ཟེར་དུས་ཀ་ཁ་ཁབ་ཙམ་དང་། ཁ་ཆུང་ཆུང་ཞེ་པོ་ཅིག་ཁབ་ཙམ་ཞིག་དེ་ག་ཙམ་མ་གཏོགས་མེད་དེ་གས། ཁ་ཁབ་ཀྱི་མིག་ཙམ་ལས་རྒྱ་མཚོ་ཆེན་པོའི་ཆུ་བཏུང་ཡང་ཟེར། ཁ་ཁབ་ཙམ་ཅིག་ཁབ་ཀྱི་མིག་ཅིག་འདུག་བ། ཨི་ཁུང་ཅིག་འདུག་བ། དེ་ག་ཙམ་ཅིག་མ་གཏོགས་ཡོད་མ་རེད་ཁ། འོ་དེ་འདྲའི་ཁ་ཁབ་ཀྱི་མིག་ཙམ་ཅིག་མ་གཏོགས་མེད་དེ་གས། རྒྱ་མཚོ་ཆེན་པོ་བཏུང་ན་ཡང་དེའི་ནང་ལ་མ་འགྲོ་ས་དེ་ནི་རྟ་ཡི་རྔ་མ་ཙམ་ཅིག་མ་གཏོགས། མགྲིན་པ་དེ་ནི་རྟ་ཡི་རྔ་མ་ཙམ་མ་གཏོགས་ཡོད་མ་རེད་ཟེར་བ་རེད། རྟ་ཡི་རྔ་མ་ཟེར་ན་ཁོ་རང་རྟ་ཡི་གི་མཇུག་མ་དེ་ལ་སྤུ་ཞིག་མི་འདུག་འོ་དེ་འདྲའི་གི་མགྲིན་པ་དེ་ག་ཙམ་མ་གཏོགས་ཡོད་མ་རེད། ཁ་དེ་ནི་ཁབ་ཀྱི་མིག་ཙམ་ཅིག་མ་གཏོགས་ཡོད་མ་རེད། ད་དེ་ནང་ལ་ཆུ་བཏུང་བ་ཡིན་ནའི་ཆུ་དེ་ནི་མ་ཏིས་སུ་འགྲོ་བཞག་པ་དེ། དེ་ནི་ཡང་ད་གར་སོ་མེ་འབར་བ་ནང་བཞིན་བྱས། འདིའི་རླངས་པ་དེ་ད་ཁ་སྐོམ་ནས་དེ་འདྲའི་ད་སེམས་ཁྲལ་བྱེད་ཀྱི་རེད་བ། འོ་དེ་འདྲའི་ཡོད་དེ་གི་བཏུང་ཡང་མགྲིན་པ་རྟ་རྔ་ཙམ་གྱི་ནང་དུ་མ་ཚུད་པའི་བར་ལ་ཁ་ཡི་དུག་གིས་སྐམ་ཟེར་ཏེ། ཁ་ཡི་དུག་གིས་སྐམ་ཟེར་དུས་ཁ་མ་ནི་ཡང་དེ་ནི་རླངས་པ་ཡོད་དེ་གི། དེ་ནི་ངན་རླངས་ཤུགས་ཆེན་པོ་ཡོད་དེ་གི། ཚ་གྲང་གི་དེ་འདྲའི་ཤུགས་ཆེན་པོ་ཡོད་དེ་གི། འོ་དེ་གི་ཆུ་དེ་ཏིས་སུ་སླེབས་པ་དེ་དེ་ལམ་ཁ་ལ་སྐམ་འགྲོ་གི་རེད། མ་གི་ཆུ་ངོ་མས་ཅི་ད་ག་བ་ག་བ། ཅུང་ཟད་རེ་མགྲིན་པར་ཚུད་ཀྱང་ཟེར། སྐབས་འགའ་ལ་ཅུང་ཟད་ཏིག་ཙི་ཐིགས་པ་དེ་འདྲའི་ཆུ་ན་མགྲིན་པ་ནས་མར་འགྲོ་གི་ཡོད་རེད་ཟེར་ལབ་ད། ལྟོ་བ་ཡུལ་ལྗོངས་ཙམ་ཡོད་པ་མི་ཁེངས། ད་ལྟོ་བ་ཡུལ་ལྗོངས་ཙམ། ལྟོ་བ་དེ་ནི་རྒྱལ་ཁབ་ནང་བཞིན་ཆེན་པོ་དེ་འདྲ་ཡོད་རེད། ཁ་དང་མགྲིན་པ་དེ་ཚོ་ནི་རྟ་ཡི་རྔ་མ་དང་ཁབ་ཀྱི་མིག་ཙམ་ཅིག་མ་གཏོགས་ཡོད་མ་རེད། འོ་དེ་འདྲས་ཡོད་དེ་གས་དེ་ནི་ཡི་དྭགས་དེ་ཚོ་ལྟོ་བ་དེ་ཙམ་རེ་ལྟོ་བར་སོང་ན། ལྟོ་བ་དེ་ཙམ་རེ་བས། ལྟོ་བ་དེ་ཙམ་རེ་ལྟོ་བར་སོང་ན་མཚན་མོའི་རིང་དེ་ལ་མེ་འབར་ནས་གློ་སྙིང་ནང་ཁྲོལ་ཐམས་ཅད་བསྲེགས་པས་སྡུག་བསྔལ་བ་དང་ཟེར་བ་རེད་ད། ལྟོ་དེ་ཙམ་རེ་ལྟོ་བར། ལྟོ་དེ་ཡིན་པ་འདྲ་རེད་བས། ལྟོ་དེ་ཙམ། ལྟོ་བ་རེད་དོ། ལྟོ་བ་དེ་ཙམ་རེ་ལྟོ་བར་སོང་ན་ད་དེ་ཟེར་ད་དོན་དག་དེ་ཟེར་ཡོད་རེད། ད་ད་ཅིང་ཆུ་དེ་བཏུང་ཡོང་དུས་གང་ལ་ཐིགས་པ་ཅིག་སྐབས་སྐབས་ལ་མགྲིན་པ་དེ་ནི་མ་ཐིགས་པ་རེ་ཙམ་ཅིག་འགྲོ་གི་ཡོད་ད། འགྲོ་ཡོང་དུས་གང་ལ་ད་གྲོད་ཁོག་དེ་ནི་ཡུལ་ནང་བཞིན་ཡུལ་ཁམས་ཆེན་པོ་ནང་བཞིན་ཡོད་རེད། ཆེན་པོ། ད་དེའི་ནང་ལ་མ་ཕྱིན་པ་རེད། ད་ཐིགས་པ་གཅིག་གཉིས་ཅིག་དེ་ནི་མ་ཕྱིན་པ་རེད། ཕྱིན་ཡོང་དུས་གང་ལ་དགོང་དག་ཉལ་ཡོང་དུས་གང་ལ་ག་རེ་བྱེད་ཀྱི་ཡོད་རེད། ད་ཆུ་འདི་གི་རྐྱེན་བྱས་ནས་དེའི་ནང་ལོགས་ལ་དེ་ནི་ཚ་བ། དེ་ནི་ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་དེ་མེ་འབར་བ་བྱས་ནས་གློ་བ་མཆིན་པ་དེ་ཚོ་ཐམས་ཅད་མེས་ཚིག་འགྲོ་གི་རེད། དཀའ་ངལ་ཡོད་རེད། ད་ཆུ་འགྲོ་བ་དེ་ད་ལྟ་ཕན་ཐོགས་ཡས་དེ་ག་བ་ག་བ་དེ་ནི་མ་ཁོག་པའི་ནང་ཕྱིན་སོང་ན་འདི་ཁོས་རྐྱེན་བྱས་ནས་མེ་འབར་ནས་ཚིག་འགྲོ་གི་རེད། གློ་བ་མཆིན་པ་སྙིང་དང་བཅས་པ་ཚང་མ། ད་ནི་ཤི་ནི་ཤི་གི་ཡོད་མ་རེད། སྡུག་པོ་མྱོང་དགོས་ད་ཤི་ད། ལྟོ་བ་དེ་ཙམ་རེ་ལྟོ་བར་སོང་ན་ས་མཚན་མོའི་རིང་དེ་ལ་མེ་འབར་ནས་གློ་བ་དང་སྙིང་ནང་ཁྲོལ་ཐམས་ཅད་བསྲེགས་པའི་སྡུག་བསྔལ་ཟེར། ཚང་མ་མེ་འབར་ནས་ཚིག་འགྲོ་བ་དེ། ཡང་ན་ཆུ་མང་ཙམ་འགྲོ་ན་ཡག་པོ་རེད་བ། ཆུ་ཏོག་ཙམ་འགྲོ་བ་དེ་ཉེན་ཁ་ཚ་པོ་རེད་དོ། འོ་དེ་འདྲའི་མང་ཙམ་འགྲོ་ན་འགྲོ་ས་ཡོད་མ་རེད། ཁབ་ཙམ་ཅིག་མ་གཏོགས་ཡོད་མ་རེད་ཁ། དེ་ནི་འདི་རྟ་ཡི་མགྲིན་པ་ནི་རྟ་རྔ་ཙམ་ཅིག་མ་གཏོགས་ཡོད་མ་རེད། འགྲོ་བར་འདོད་པའི་ཚེ་ལྟོ་བ་ཡུལ་ལྗོངས་ཙམ་པ་ཡན་ལག་ལྕགས་རྒྱ་ཙམ་གྱིས་མི་ཐེག་པར་ཤིན་ཏུ་སྡུག་བསྔལ། ད་ཕར་ཚུར་འགྲོ་དུས་སྒང་ལ་ཡི་དྭགས་འདི་ནང་བཞིན། ཡི་དྭགས་འདི་ག་རེ་ཟེར། ཕར་ཚུར་འགྲོ་དུས་སྒང་ལ། ལྟོ་བ་ནི་རི་ཡུལ་ལྗོངས་ནང་བཞིན་ཆེན་པོ་ཡོད་རེད་ཟེར་ལབ་སོང་། ད་རྐང་པ་དང་ལག་པ་དེ་ཚོ་མི་ཡང་མི་གྲོད་ཁོག་ཆེན་པོ་ཡོད་པ་ནང་བཞིན་རྐང་པ་དེ་ཚོ་རྒྱགས་པ་ཡོད་ན་ད་ཨའུ་ཟེར་བ། ལྕགས་རྒྱ་ཙམ་དེ་འཇག་མ་གི་རྩྭ་འདུག་བ། འཇག་མ་ཟེར་ན་ཕྱགས་མ། ཕྱགས་མ་གི་རྩྭ་ཙམ་ཅིག་མ་གཏོགས་ཡོད་མ་རེད་རྐང་པ། འོ་ད་ཟེར་ད་དེ་འདྲས་ཅིག་ཡོད་རེད། ད་ཡི་དྭགས་དེ་ཚོ་སྡུག་བསྔལ། ལྕགས་རྒྱ་ཙམ་གྱིས་མི་ཐེག་འདི་གི་གཟུགས་པོ་དེ་ཡར་བཀྱག་ཐུབ་ཀྱི་ཡོད་མ་རེད། མི་ཐེག་པ་ཤིན་ཏུ་སྡུག་བསྔལ་བའོ། འོ་དེ་ནང་གི་སྒྲིབ་པ་ཅན་གྱི་ཡི་དྭགས་འདི་རེད་ད། ད་མགོ་སྒུར་གྱི་སྒྲིབ་པ་ཅན་གྱི་ཡི་དྭགས་དེ་ཚོ་ག་རེ་ཟེར། ཡི་དྭགས་རེ་རེས་ལུས་མང་པོ་ཚེ་བཅད་ནས་ཟ་བར་བྱེད་པ་ལ་སོགས་པ་ཡིན་ལ། ཡི་དྭགས་རེ་རེའི་ལུས་ལ་ས་མང་པོའི་ཚང་བཅས་ནས་ཟ་བར་བྱེད་པ། ཚང་བཅས་ནས་ཟ་བར་བྱེད་པ་ལ་སོགས་པ་ཡིན་ལ། ད་འདི་རེད། ད་འདི་མགོ་སྒུར་གྱི་སྒྲིབ་པ་ཅན། མགོ་སྒུར་གྱི་སྒྲིབ་པ་ཅན། ཡང་སྒོས་སུ་སྒོས་ཟེར་ཏེ་ཡང་སྒོས་སུ་སོ་སོའི་གཟུགས་པོ་ལ་འདྲ་མ་འདྲ་ཅ་ལག་མང་པོ་འཁྱེར་བ་ནང་བཞིན། ཁུར་ཟེར་ན་འདི་རེད་དེ། ཁུར་པོ་ཟེར་ན་དོ་པོ་ནང་བཞིན། འོ་སྒྲིབ་པ་ཅན་འདི་འདྲའི་ཡོད། སྒྲིབ་པ་ཅན་གྱི་ཡི་དྭགས་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་ཡི་དྭགས་ཡིན་པ་གང་ཞིག་ལ་ཁོ་རང་གི་གཟུགས་པོ་ལ་དེ་ནས་འབུ་དང་སེམས་ཅན་མང་པོ་ཅིག་དེའི་ནང་ལ་ཚང་བཟོས་ཁང་པ་བཟོས་དེ་ནས་ཟ་གི་ཡོད་རེད་ཟེར་ལ། ད་ཅི་ནང་བཞིན་སྦལ་པ་དེ་ཚོ་འབུ་ཟ་གི་འདུག་བ། འོ་དེ་ཚོ་འདིའི་ནང་ལ་ཚུད་ཡོད་རེད། ཉ་དེ་འདྲ་ལ་སྐྱེ་བ་ལེན་ཏེ་ཉ་དེ་སེམས་ཅན་སྟོང་ཕྲག་མང་པོ་གི་ཉ་ཟ་གི་ཡོད་རེད་ཟེར། འོ་དེ་ཚོ་རེད་དེ། འོ་འདི་འདིའི་ནང་ལ་ཚུད་པ་རེད་དེ། མགོ་སྒུར་ཅན་གྱི་སྒྲིབ་པ་ཅན། ཡི་དྭགས་རེ་རེའི་ལུས་ལ་མང་པོའི་ཚང་བཅས་ནས། མང་པོའི་སེམས་ཅན་མང་པོའི་གི་ཚང་བཅས་ནས་ཟ་བར་བྱེད་པ། ད་ཁོ་ཚང་བཅས་ནས་བསྡད་པ་ན་ཨའུ་ཟེར་བ། ད་ག་བསྡད་ཀྱི་ཡོད་མ་རེད། ཁོ་ཟ་གི་ཡོད་རེད། གཟུགས་པོ་འདི་ཟ་གི་ཟ་གི་བྱེད་ཀྱི་ཡོད་དེ། ཚང་བཅས་པ། ཟ་བར་བྱེད་པ་སོགས་ཡིན་ལ། དེ་ལས་གཞན་ཡང་སྐྱིད་སྡུག་གི་རྣམ་གྲངས་མ་ངེས་པ་དུ་མ་ཡོད། ད་འདི་གཅིག་པོ་ཚད་ཀྱི་མ་རེད། དེ་ནང་བཞིན་སྐྱིད་སྡུག་གི་རྣམ་པ་འདྲ་མ་འདྲ་མང་པོ་ཡི་དྭགས་སྡུག་པོ་མྱོང་མཁན་དེ་འདྲ་མང་པོ་ཡོད་རེད། སྔོན་གྲོ་བཞིན་སྐྱེས་རྣ་བ་བྱེ་རི་བ་ཡི། རྣ་བ་བྱེ་རི་བྱེ་བ་རི། ཡི་དྭགས་ཀྱི་ཡུལ་དུ་བྱོན་སྐབས་ཡང་བསྐྱར་གྲོ་བཞིན་སྐྱེས་ཏེ་ཡང་ཉི་མ་གཅིག་ཡི་དྭགས་ཀྱི་ཡུལ་ལ་ཕེབས་པ་རེད། དེ་སངས་རྒྱས་དེ་རྗེས་འཇུག་སློབ་མ་ཞིག་རེད། དགྲ་བཅོམ་པ་ཞིག་དེ་ཡང་ཁོང་ཡི་དྭགས་ཀྱི་ཡུལ་ལ་ཕེབས་འདུག་ག་དེ་ཕེབས་དུས་སྒང་ལ་གཞལ་མེད་ཁང་ཞིག་ནང་། འོ་ད་ཁང་པ་དཔེ་མ་སྲིད་པའི་རྫིག་པོ་ཅིག་རྒྱལ་པོའི་ཕོ་བྲང་སོང་འདྲ་ཅིག་ནང་ལོགས་ལ། བུད་མེད་གཟུགས་བཟང་བ། མཛེས་པ། ལྟ་ན་སྡུག་པ། རིན་པོ་ཆེའི་རྒྱན་གྱིས་སྤྲས་པ་ཞིག་གིས་ཁྲིའི་རྐང་པ་ཞིག་ལ་ཡི་དྭགས་ཤིག་བཏགས་བཞིན་འདུག་འོ་ཡ་ད་དེ་གཟིགས་དང་། འོ་ཡི་དྭགས་གྲོ་བཞིན་སྐྱེས་ཏེ་ཡི་དྭགས་ཀྱི་ཡུལ་ལ་མར་ཕེབས་དུས་སྒང་ལ་མ་གིའི་ཁང་པ་རྒྱལ་པོའི་ཕོ་བྲང་ནང་བཞིན་རྫིག་པོ་ཞེ་པོ་ཅིག་དེ་ནང་ལ་ཡར་ཕེབས་པ་རེད། ཡི་དྭགས་ལུང་པར་དང་། དེ་ནང་ལོགས་ལ་བུ་མོ་དཔེ་མ་སྲིད་པའི་གཟུགས་པོ་མཛེས་པོ་ལྟ་ན་སྡུག་པ་ཡིད་དུ་འོང་བ་དཔེ་མ་སྲིད་རྫིག་པོ་ཅིག་ཁྲི་གཅིག་སྟེང་དུ་བསྡད་ཡོད་རེད་མོ། ཁྲི་གཅིག་སྟེང་དུ་བསྡད་ཡོང་དུས་སྒང་ཁྲི་དེ་ལ་རྐང་པ་བཞི་ཡོད་རེད། རྐང་པ་བཞི་ལ་ཡི་དྭགས་བཞི་བཏགས་བཞག་རྐང་པ་བཞི་ལ། འོ་ཁྲི་དེའི་འོག་ལ་རྐང་པ་ལ་གཟིགས་ཡོད་རེད་ད། འོ་ཡ། རིན་པོ་ཆེའི་རྒྱན་གྱིས་སྤྲས་པ་ཞིག་གིས་ཁྲིའི་རྐང་པ་བཞི་ལ་ཡི་དྭགས་བཞི་བཏགས་ཤིང་འདུག་ཡི་དྭགས་བཞི་བསྡམས་ནས་རྐང་པ་བཞི་ལ་བཏགས་ནས་བཞག་བཞག་ཡོད་རེད། དེས་གྲོ་བཞིན་སྐྱེས་ལ་ཟན་བྱིན་ནས་ཡི་དྭགས་འདི་རྣམས་ཁྱེད་ལ་ཟན་སློང་ན་ཅུང་ཟད་ཀྱང་མ་བྱིན་ཅིག་ཟེར། དེ་བུ་མོ་དེ་དཔེ་ཡིད་དུ་འོང་བ་བུ་མོ་མཛེས་མ་དེ་གིས་མོ་རང་རྫིག་པོ་ཞེ་པོ་ཅིག་བསྡད་ཡོད་རེད། ཕོ་བྲང་ནང་བཞིན་བསྡད་ཡོད་རེད། འདི་ནང་ལ་བསྡད་ཡོད་རེད། དེ་ནི་མོས་ཀྱིས་ལམ་སང་གྲོ་བཞིན་སྐྱེས་ལ་ཞལ་ལག་ཅིག་ཕུལ་རེད། ཞལ་ལག་ཅིག་ཕུལ་ནས་ཁྱེད་རང་ཞལ་ལག་བཞེས། ཡི་དྭགས་དེ་ཚོ་སློང་གི་རེད། ཁ་ལག་སློང་གི་རེད་ད། ཁ་ལག་མ་གནང་ཨ་ཟེར་ལབ་རེད་མོས། མ་སྤྲད་ཨ་ཟེར་ལབ། མོས་འདི་ལབ་ནས་མོ་རང་ཕྱི་ལོགས་ཕྱིན་པ་དེ། འོ་འདི་གསུངས་དུས་སྒང་ལ་ཡི་དྭགས་རྣམས་ཁྱེད་ལ་ཟན་སློང་ན་ཅུང་ཟད་ཀྱང་མ་བྱིན་ཅིག་ཟེར། ཁོས་ཀྱི་ཁ་ལག་དེ་འདྲ་ཡི་དྭགས་དེ་ཚོས་ཁ་ལག་སློང་གི་རེད། ཁ་ལག་སློང་སོང་ན་ཟན་དེ་ཚོ་ཁོ་ཚོ་ལ་མ་སྟེར་ཟེར། མ་བྱིན་ཅིག་ཟེར། གྲོ་བཞིན་སྐྱེས་ཀྱིས་ཟན་ཟ་བའི་ཚེ་ཡི་དྭགས་སློང་བ་ལས། འོ་གྲོ་བཞིན་སྐྱེས་ཁོ་རང་གིས་ད་ཞལ་ལག་དེ་འདུག་ཟ་དུས་སྒང་ལ་ཡི་དྭགས་བཞི་པོ་དེ་གིས་ང་ལ་ཁ་ལག་སྤྲད་རོགས་གནང་ཟེར་སློང་བ་དེ། དེ་སློང་ཡོང་དུས་སྒང་ལ་གཅིག་ལ་བྱིན་པས་ཕུབ་མར་གྱུར། གཅིག་ལ་བྱིན་པས་ཕུབ་མར་གྱུར། ཡི་དྭགས་གཅིག་ལ་ཁ་ལག་ཅིག་འདུག་སེ་གནང་བ་རེད། ཁ་ལག་གནང་བ་དེ་ལམ་སང་རྩྭ་ཡི་ཕུང་པོ་ནང་བཞིན། ཕུབ་མ་ཟེར་ན་འདི་རེད་དེ། དཔེར་ན་འབྲས་ཤིང་འབྲས་དེ་ཚོ་ང་ཚོ་མ་གིའི་ཆུ་ཁོལ་ལ་བཏགས་ག་འགྲོ་གི་འདུག་བ། བཏགས་ནས་རྩྭ་ཡོང་གི་འབྲས་ལ་ཕྱི་ལོགས་ལ་པགས་པ་ཅིག་མི་འདུག་བས། འོ་དེ་ལ་ཤུན་པ་ཟེར་གི་རེད། བོད་སྐད་ནང་ལ་ཡིན་ན་ཤུན་པ་བཤུས་ན་ནང་ལོགས་ཀྱི་དེ་འབྲས་དེ་ཚུར་ཐོན་གི་རེད། འོ་ཤུན་པ་དེ་དེ་ནི་མང་པོ་ཅིག་པ་ཞིབ་ཞིབ་ཆགས་པ་ནི་པ་གི་རོག་རོག་རོག་ཅིག་རེད་ནི་དེ་འབུ་བཟོ་ནི་ཅིག་མི་འདུག་བས། འོ་དེ་ལ་ཟེར་གི་རེད། ཕུབ་མ་ཟེར་ན་རྩམ་པ་ནང་བཞིན། འོ་དེ་འདྲའི་ཁོང་ལ་ཁ་ལག་འདུག་སྤྲད་ན་སྤྲད་པ་རེད་དེ། ཡིན་ནའི་ལམ་སང་ཁོའི་ལག་པ་སླེབས་པ་ད་ཕུབ་མར་ཆགས་སོང་། ཕུབ་མར་གྱུར་སོང་རེད། རྩྭ་ཡི་ཕུང་པོ་ཞིག་ཆགས་སོང་སྟེ་དོན་དག་དེ་རེད། ད་ཁོ་ཟ་ག་འགྲོ་དུས་རྩྭ་ཡི་ཕུང་པོ་མ་ཟ་ཟ་ཡ་ཡོད་མ་རེད། ཁ་ལག་ཟ་ཡ་ཡོད་མ་རེད། ཡི་དྭགས་གཅིག་ལ་སྤྲད་དུས་སྒང་ལ་དེ་འདྲ་ཆགས་སོང་། ཡི་དྭགས་གཉིས་པ་དེ་ལ་གནང་ཡོང་དུས་ཡང་གཅིག་ལ་བྱིན་པས་ལྕགས་ཀྱི་ཐུ་ལུམ་ཟ་བར་གྱུར། གཞན་དག་ཡི་དྭགས་གཉིས་པ་དེ་ལ་ཁ་ལག་འདུག་སེ་གནང་ཡོང་དུས་སྒང་ལ་ལྕགས་ཀྱི་ཐུ་ལུམ་ཟེར་དུས་སྒང་ལ་ལྕགས་མེ་ནང་ལ་མེ་སྲེག་བཏང་བའི་དམར་ཏིང་ཏིང་ཅིག་མི་འདུག་བས། འོ་དེ་འདྲས་ཟ་བ་ནང་བཞིན་མོས་ཟ་དུས་ཡི་དྭགས་དེ་ཟ་དུས་སྒང་ལ་ལྕགས་ཀྱི་ཐུ་ལུམ་དུ་གྱུར་ནས་ཟ་གི་ཡོད་དེ། ད་དེ་ཟ་རྫས་གང་པོ་ཐམས་ཅད་ཚིག་འགྲོ་གི་རེད། འོ་དེ་འདྲའི་ཆགས་སོང་། ཡི་དྭགས་གཉིས་པ་དེ་ལ་གནང་དུས། ཡི་དྭགས་གསུམ་པ་དེ་ལ་དེ་བཞིན་དུ་གཅིག་ལ་རང་གི་ཤ་དང་། ཡི་དྭགས་གསུམ་པ་དེ་ལ་གནང་ཡོང་དུས་སྒང་ལ་མོ་རང་གི་ཤ་ལ་གྱུར་ནས་མོ་རང་གི་ཤ་མོ་རང་གིས་ཟ་བ་ནང་ཆགས་དགོས་ཏེ། ཡི་དྭགས་ཁོ་རང་གི་ཤ་དེ་ཁོ་རང་ཟ་བ་ན་ཆགས་ཡོད་དེ། འོ་དེ་འདྲའི་ཆགས་སོང་གསུམ་པ་དེ། ད་བཞི་པ་དེ་ལ་གཅིག་ལ་རྣག་ཁྲག་ཏུ་གྱུར་སོང་། གཅིག་ལ་ཕར་ཁ་ལག་འདུག་སེ་གནང་ཡོང་དུས་ག་ལ་རྣག་དང་ཁྲག་ལ་གྱུར་ནས་དེ་ནི་རྣག་དང་ཁྲག་ཟ་བ་ན་ཆགས་སོང་། ཁ་ལག་ཡོད་མ་རེད། ཟ་གི་ཡོད་མ་རེད། འོ་དེ་འདྲའི་ཆགས་ཡོང་དུས་ག་ལ་གྲོ་བཞིན་སྐྱེས་དེ་དེ་འདྲའི་གཟིགས་ཡོང་དུས་ལ་ཡ་མཚན་སོང་བ་ད། ཁོ་རའི་ཁ་ལག་གནང་རེད། ཁོ་ཚོ་ལ་དེ་འདྲའི་ཕར་འགྱུར་ལེ་ལམ་སང་ཅན་བྱེད་དགོས་རེད། འགྱུར་གི་ཡོད་རེད་དེ། བུད་མེད་དེ་འོངས་ནས་ཁྱོད་ལ་ཁོ་མོས་མ་བྱིན་མ་སྨྲས་སམ། བུ་མོ་དེ་དེ་སླེབས་ཡོང་དུས་གང་ལ་དེ་ནི་གྲོ་བཞིན་སྐྱེས་ལ་ངས་ཁྱོད་ལ་མ་སྤྲད་ཟེར་ལབ་མ་སོང་བས་ཟེར་ལབ་རེད། བཀའ་བཀྱོན་གནང་བར་བུ་མོ་དེ་གིས་གྲོ་བཞིན་སྐྱེས་ལ། ངས་མ་བྱིན་ཟེར་ལབ་མ་སོང་བས་ཟེར། ད་དེ་ད་ག་འདྲ་ཅིག་འདུག་ཟེར། དེ་གསུངས་དུས་གང་ལ། ཁོ་མོའི་སྙིང་རྗེ་ལས་ཁྱོད་ཀྱི་སྙིང་རྗེ་ལྷག་གམ་ཟེར་ཏེ། ངའི་སྙིང་རྗེ་ལས་ཁྱོད་རང་གི་སྙིང་རྗེ་དེ་ཆེ་བ་ཡིན་བསམ་གྱི་འདུག་གས་ལབ་བུ་མོ་དེ་གིས་ད་གྲོ་བཞིན་སྐྱེས་ལ་ཡར་ཞུས་པ་རེད་དེ། ཁ་ཅིག་ནི་ངས་ད་ཅི་མ་སྤྲད་ལབ་མ་སོང་། ད་དེ་སྤྲད་ནས་ག་རེ་བྱེད་ཀྱི་ཡིན་པ་ཟེར། ད་ཁོང་ཚོ་སྡུག་པོ་མྱངས་མེད་དོ། ཁ་ལག་ཚོས་སྤྲད་ཡོད་ན་ཁོང་ཚོ་སྡུག་པོ་མྱངས་ཡོད་རེད། འོ་དེ་ནས་འདི་དག་ཁྱོད་དང་ཅི་བྱེད་བྱས་པས། ད་ནི་ལམ་སང་གྲོ་བཞིན་སྐྱེས་ཀྱིས་དེ་འདི་བཞི་དེ་ཁྱེད་རང་དང་ག་རེ་འབྲེལ་བ་ཡོད་རེད་སྐད་ཆ་དྲིས་གནང་རེད། སྐད་ཆ་དྲིས་ཡོང་དུས་ག་ལ་མོས་འདི་ནི་ཁོ་མོའི་ཁྱིམ་ཐབ་ཡིན། ཡི་དྭགས་དང་པོ་དེ་ལ་མཛུབ་གུ་བཙུགས་ནས་འདི་ངེད་ཀྱི་ཁྱོ་ག་རེད་ཟེར་ལ་སྔས་མ། ཁྱིམ་ཐབ་ཡིན་ཟེར་དུས་གང་འདི་ངའི་སྔས་མ་ཁྱོ་ག་རེད་གསུངས་པ། གཉིས་པ་དེ་ལ་ལྟ་དུས་གང་འདི་ངའི་བུ་ཡིན་གསུངས་ཏེ། གསུམ་པ་དེ་ལ་འདི་ངའི་མནའ་མ་ཡིན་ཟེར་བུ་ཡི་སྐྱེ་དམན་དེ། གསུམ་པ་དེ། བཞི་པ་དེ་འདི་ནི་ངའི་བྲན་མོ་ཡིན་གསུངས། འདི་ངའི་གཡོག་མོ་ཡིན་གསུངས་ཏེ། དེ་དུས་གང་ང་ཡ་གི་མིའི་ལུང་པ་ལ་བསྡད་དུས་གང་ལ་ངའི་གཡོག་མོ་ཡིན། འོ་འདི་ངའི་ཁྱོ་ག་རེད། འདི་ངའི་བུ་རེད། འདི་ངའི་མནའ་མ་རེད། འདི་ངའི་གཡོག་མོ་རེད་གསུངས་པ་དེ། བུ་མོ་དེ་འདི་གསུངས་པ་རེད། ཁྱེད་ཅག་ལས་གང་གིས་འདིར་སྐྱེས་བྱས་པས། འོ་ད་ཁོང་ཚོ་ཁྱེད་རང་ཚོ་འདིར་སྐྱེ་ཡ་དེ་རྒྱུ་ག་རེ་བྱས་ནས་སྐྱེས་པ་རེད། བཀའ་འདྲི་ཁོང་གིས་སྐད་ཆ་དྲིས་གནང་རེད། གྲོ་བཞིན་སྐྱེས། འཛམ་བུའི་གླིང་གི་མི་རྣམས་ནི་ཡིད་ཆེས་པར་དཀའ་བ་ཡིན་པས་ཡིད་མི་ཆེས་སོ་ཟེར། བུ་མོ་དེ་གིས་དེ་ནི་བུ་མོ་དེ་གིས་ད་ང་ཤེས་མ་ཤེས་ཆོ་ཡོད་མ་རེད། འཛམ་བུའི་གླིང་མི་དེ་ཚོ་གིས་ཡིད་ནི་ཆེས་ཀྱི་མ་རེད། ངས་དྲང་པོ་བཤད་ན་ཁྱེད་རང་ཚོ་ཉན་ནི་ཉན་གྱི་མ་རེད་ལབ་མོད། དེ་ལབ་ཡོང་དུས་གང་ལ། ཁོ་བོས་མངོན་སུམ་དུ་མཐོང་ན་ཇི་ལྟར་ཡིད་མི་ཆེས་བྱས་པས། དེ་ངས་མངོན་སུམ་མཐོང་སོང་། ཁོ་སྡུག་པོ་མྱང་གི་འདུག་བ། ད་རྒྱུ་དེ་ང་ལ་ལབ་ད་གསུངས་པ་རེད། དེ་ངས་ཡིད་མ་ཆེས་ག་རེ་ཡོད་རེད། ང་ཡིད་ཆེས་ཀྱི་རེད་ཟེར། ངས་མངོན་སུམ་མཐོང་སོང་གསུངས་པ་རེད། དེ་གསུངས་ཡོང་དུས་གང་དེ་ན་རེ་ད་མོས་ཀྱི་སྐད་ཆའི་འགྲེལ་བཤད་རྒྱག་གི་ཡོད་རེད་ད། བུ་མོ་དེ་གིས། ཁོ་མོ་གནས་པའི་གྲོང་གི་བྲམ་ཟེ་མོ་ཡིན་ཟེར། བུ་མོ་དེ་བསྡད་ས་དེ་མོ་རང་བྲམ་ཟེ་མོ་དེ་བྲཱ་མན་གྱི་རིགས་རེད་དོ་མོ། དེ་ད་བུ་མོ་བུད་མེད་དེ། ང་བྲམ་ཟེ་མོ་ཡིན་ཟེར་ལབ་པ་ད་མོ་གི་ད་དེ་དུས་ཀ་ད་རིགས་མཐོ་པོ་རེད། ད་བྲམ་ཟེ་མོ་ཟེར་དུས། རྒྱུ་སྐར་ལ་བབ་པའི་ནུབ་མོ་ཟས་བཟང་པོ་དང་སྟ་གོན་བྱས་པས། རྒྱུ་སྐར་ལ་བབ་ཟེར་དུས་ཀ་ན་ཚེས་བཟང་དུས་བཟང་ལ་ཟེར་ལབ། ད་རྒྱུ་སྐར་ལ་བབ་ཟེར་དུས། རྒྱུ་སྐར་མ་བཟང་པོ་གི་དུས་ལ་ཟེར་རེད་ད། ཨོ་རྒྱུ་སྐར་ལ་བབ་པའི་དུས་སུ་འདིའི་དགོང་དག་དེ་ང་ཚོ་ཁ་ལག་ཟ་ཡས་ཁ་ལག་དཔེ་མ་སྲིད་ས་ཡག་པོ་ཞིག་ངས་གྲ་སྒྲིག་བྱས་པ་ཡིན་ཟེར་ལབ་མོད། ད་ཟེར་ཡ་ད་ཁ་ལག་ཟ་དུས་ག་ན་འོ་དེ་འདྲའི་ལས་བསགས་སྟངས་དེ་ཚོ་ང་ཚོ་ཧ་གོ་ན་ཡག་པོ་རེད་བ། དེ་ང་ཚོ་བྱེད་ཀྱི་མ་རེད་བ། འདི་རེད། ཧ་གོ་ཡའི་ཆེད་དུ་གསུང་གི་ཡོད་རེད། སྒྲུང་སྙན་པོ་གཅིག་ད་ག་སྙན་པོ་གཅིག་པོ་མ་རེད། ད་ང་ཚོས་ཧ་གོ་ཡའི་ཆེད་དུ། རྒྱུ་སྐར་ལ་བབ་པའི་ནུབ་མོ་ཟས་བཟང་པོ་དང་སྟ་གོན་བྱས། སྟ་གོན་བྱས་ཟེར་དུས་ངས་གྲ་སྒྲིག་བྱས་པ་ཡིན། ཁ་ལག་དེ་ཚོ་བཟོས་པ་ཡིན། འཕགས་པ་ཀ་ཏྱ་ཡ་ན། འཕགས་པ་ཀ་ཏྱ་ཡ་ན་ཆེན་པོ་བསོད་སྙོམས་ལ་བྱོན་པར། འོ་དེ་དུས་ང་དེ་དུས་སྒང་ལ་བྲམ་ཟེ་མོ་ཅིག་ཡིན། དེ་དེ་དུས་སྒང་ལ་ཚེས་བཟང་ཅིག་རེད་ཤག་ཚེས་བཟང་དུས་བཟང་ཅིག་རེད་ཤག་དེ་ཉིན་མོ་ངས་ཁ་ལག་དཔེ་མ་སྲིད་ཡག་པོ་བཟོས་པ་ཡིན། དེའི་སྐབས་མཚམས་དེ་འཕགས་པ་ཀ་ཏྱ་ཡ་ན་བསོད་སྙོམས་ལ་ཕེབས་པ་དེ། འཕགས་པ་ཀ་ཏྱ་ཡ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་དགྲ་བཅོམ་པ་རེད་ད། འཕགས་པ་ཀ་ཏྱ་ཡ་ན་དེ་བསོད་སྙོམས་ལ་ཕེབས་པ་རེད། བསོད་སྙོམས་ལ་ཕེབས་སོང་ཟེར་ལ་བྱོན་པར་ཁོ་མོ་དད་པ་སྐྱེས་ནས་བསོད་སྙོམས་ཕུལ་ཟེར། ང་དེ་མོ་རང་བྲམ་ཟེ་མོ་རེད། སྐྱེ་དམན་དེར་ད་བྲམ་ཟེ་མོ་རེད་བ། དེ་མོའི་ལམ་སང་བྲཱ་མན་གྱི་སྐྱེ་དམན་དེ་ནས་ཡིན་དུས་ག་ལ་མོའི་ལམ་སང་དགྲ་བཅོམ་པ་ཕེབས་དུས་ག་ལ་དཔེ་མི་སྲིད་དད་པ་སྐྱེས་ནས་ལམ་སང་ཁ་ལག་དེ་ནས་དང་པོ་ད་ག་རང་དེ་ལ་ཕུལ། ཀ་ཏྱ་ཡ་ན་ལ། འཕགས་པ་ཀ་ཏྱ་ཡ་ན་ལ་མཆོད་པ་དེ་ཕུལ་བ་རེད། གང་ཡིན་ཟེར་ན་མོ་ལ་དད་པ་སྐྱེས་པ་རེད་བ། ཁྱིམ་ཐབ་རྗེས་སུ་ཡི་རང་བ་འབུལ་དུ་བཅུག་ན་དགའ་བར་འོང་སྙམ་ནས། ད་ཁྱིམ་ཐབ་ཟེར་ན་མོ་རང་ཁྱོ་ག་དེ་རེད་དེ། མོ་རང་ཁྱོ་ག་དེ་ལ་ད་ངས་བསོད་སྙོམས་ཕུལ་མཁན་དེ་མཆོད་པ་ཕུལ་མཁན་དེ་ད་ང་ཡིན། ཡིན་ནའི་ངའི་ཁྱོ་ག་ལ་ངས་སྐད་ཆ་ལབ་གི་ཡིན། ངས་དེ་འདྲའི་ཞིག་བསོད་སྙོམས་ཕུལ་བ་ཡིན། ཁྱེད་རང་གིས་དེ་རྗེས་སུ་ཡི་རང་བྱེད། ཨོ་བསོད་ནམས་ཕུལ་བ་དེ་ཡག་པོ་ཞེ་དྲག་རེད། ང་ཡི་དེ་ནང་བཞིན་ད་ང་ཕུལ་ཐུབ་ན་ཡག་པོ་རེད་བསམ་དགོས་རེད། དེ་བསམ་ཡས་དེ་རྗེས་སུ་ཡི་རང་བསམ་དེ་རེད་དེ། ཨོ་རྗེས་སུ་ཡི་རང་བྱེད་ལབ་པ་རེད་ཁོ་ལ་ཁྱོ་ག་དེ་ལ། ད་ཟེར་ཡ་མ་གི་དམྱལ་བ་ལ་སྐྱེ་ཡ་གི་རྒྱུ་དེ་སྐད་ཆ་བཤད་ཀྱི་ཡོད་རེད་ད། ད་ཁྱོ་ག་དེ་ག་རེ་ལབ་འདུག་རྗེས་སུ་ཡི་རང་འབུལ་དུ་བཅུག་ན་དགའ་བར་འོང་སྙམ་ནས། རྗེ་ཡི་སྲས་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་བསོད་སྙོམས་ཕུལ་བ་བས་རྗེས་སུ་ཡི་རང་བ་ཕུལ་ཅིག་བྱས་པས། ག་རེ་ཟེར། རྗེ་ཡི་སྲས་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་བསོད་སྙོམས་ཕུལ་བས་རྗེས་སུ་ཡི་རང་བ་ཕུལ་ཅིག་བྱས་པས། འོ་རེད། ད་ངས་ཀྱི་རྗེ་ཡི་སྲས་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས། སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་འཕགས་པ་ཀ་ཏྱ་ཡ་ན་ལ་ངས་བསོད་སྙོམས་ཕུལ་བ་ཡིན། ཁྱེད་རང་རྗེས་སུ་ཡི་རང་གྱིས་གསུངས་པ་རེད་དེ། མོ་རང་ད་ཁྱོ་ག་དེ་ལ་ལབ་རེད་དེ། ལབ་དུས་སྒང་ལ་ཁྱོ་ག་དེ་དེ་ཁྲོས་ནས་ཇི་སྲིད་བྲམ་ཟེ་རྣམས་ལ་མ་ཕུལ། ད་ལམ་སང་ཁོས་བཀའ་བཀྱོན་བཏང་གི་ཡོད་རེད་ད། བྲམ་ཟེ་དེ་ཁོ་ཁྲོས་ནས་ཟེར་ཁོ་ཚིག་པ་ཟ་རེད་ད། ཁོང་ཁྲོ་ལངས་ནས། ཁོང་ཁྲོ་ལངས་ནས་ཇི་སྲིད་བྲམ་ཟེ་རྣམས་ལ་མ་ཕུལ། གཉེན་བཤེས་རྣམས་ཀྱིས་སྲི་ཞུ་མ་བགྱིས་པར་ཁྱོད་ཀྱིས་དགེ་སྦྱོང་མགོ་རེག་དེ་ལ་བསོད་སྙོམས་ཀྱི་ཕུང་སྦྱིན་ནམ། མགོ་རེག་དེ་ཕུབ་མ་ཅི་ཕྱིར་མི་སྐམ་ཟེར་ཟེར། འོ་ད་དེར་ཕུབ་མ་ཟེར་དེ་ལས་སོང་། ད་ཁོ་ག་རེ་ལབ་གི་ཡོད་རེད་ཟེར་ན། དེ་རྗེས་སུ་ཡི་རང་བྱེད། ངས་འདི་འདྲའི་བསོད་སྙོམས་ཕུལ་བ་ཡིན། ཁྱེད་རང་རྗེས་སུ་ཡི་རང་བྱེད་ཟེར་ལབ་དུས་སྒང་ལ། ང་ག་རེ་བྱས་ནས་རྗེས་སུ་ཡི་རང་བྱེད་དགོས་རེད་ཟེར། ཁོ་ཁོང་ཁྲོ་ལངས་ཏེ། ཁོང་ཁྲོ་ལངས་ནས་ད་དུང་ཁོས་ལབ་དགོས་རེད། དང་པོ་དེ་བསོད་སྙོམས་ཁ་ལག་དང་མ་སོང་ན་དེ་ཕུལ་ཏེ་དང་པོ་བྲམ་ཟེ་ལ་ཕུལ་དགོས་མ་རེད་པས་ཟེར་དགོས་རེད་ད། ཧིན་དུ་བླ་མ་དེ་བྲམ་ཟེ་གཅིག་ལ་ཕུལ་དགོས་རེད་པ། ས་དྷུ་གཅིག་ལ་ཕུལ་དགོས་རེད་པ། དེ་ནི་ཁྱེད་རང་གིས་ཕུལ་ཡོད་མ་རེད་པ། གཉེན་བཤེས་ཡང་ན་ཉེ་བའི་སོ་སོའི་གི་སྤུན་ཀྱག་དེ་ཚོ་དང་། ཁྱོ་ག་སྐྱེ་དམན་དེ་ཚོ་དང་པོ་ཁོ་ཚོ་ལ་ཕར་སྲི་ཞུ་བྱས་ནས་ཕར་བཀྱག་དགོས་རེད་པ་ཁ་ལག་དེ། འོ་དེ་འདྲས་མ་བགྱིས་པར་ས་ཁྱོད་ཀྱིས་དགེ་སྦྱོང་མགོ་རེག་ཅན། དགེ་སྦྱོང་མགོ་རེག་ཅན་ཟེར་ན་ད་དེ་རིང་སང་སྐད་ཆ་ག་རེ་ཅི་འདྲས། དགེ་སྦྱོང་ཅི་འདྲས་དེ་ལ་ག་རེ་བྱས་ནས་ཕུལ་བ་ཡིན་ཟེར་ལབ་དགོས་རེད་དོ། དོན་དག་འདི་རེད་ད། མགོ་རེག་ཅན་ནི་མགོ་བྲེག་བྲེག་སྐྲ་བྲེག་མཁན་ཟེར་ལབ་སྟེ། ད་ཅི་འདྲས་དེ་ལ་ག་རེ་བྱས་ནས་ཕུལ་བ་ཡིན་པ་ཟེར་བཀའ་བཀྱོན་བཏང་དགོས་རེད། འོ་དེ་འདི་ལ་བསོད་སྙོམས་ཅི་ཕྱིར་ཕུལ་བྱིན་ནམ་ཟེར། ངས་བསོད་སྙོམས་དེ་ཕུལ་དེ་ཁོ་ལ་ག་རེ་བྱས་ནས་སྤྲད་ཡིན་པ་ཟེར། དགེ་སྦྱོང་མགོ་རེག་ཅན་དེ་ལ། སྤྲད་ཆོག་ག་རེ་ཡོད་ཟེར། མགོ་རེག་ཅན་མགོ་རེག་དེ་ཕུབ་མ་ཅི་ཕྱིར་མི་སྐམ་ཟེར། ཅི་འདྲས་འདི་ག་རེ་བྱས་ནས་རྩྭ་ཡི་ཕུང་པོ་དེ་འདྲས་ག་རེ་བྱས་ནས་མ་སྐམ་པ་རེད། འདི་སྐམ་ན་འགྲིག་རེད་པ་ཟེར་ལབ་པ་རེད། འོ་དེ་འདྲས་ལབ་པའི་རྒྱུ་མཚན་ལ་ཉེ་ལས་དེ་དོན་ནི་ཡི་དྭགས་ལ་སྐྱེ་བ་ལེན་སོང་བ་དང་། ཁོ་རང་ཨ་ལ་ཁ་རང་ཁ་ལག་སྤྲད་མཁན་དེ་ཁོ་རང་མ་རེད། ཁོ་རང་སྐྱེ་དམན་གྱིས་ཕུལ་སོང་བ། ད་སྐྱེ་དམན་ཕུལ་བ་རེད། ད་ད་དུང་ཡག་པོ་ལབ་དུས་ཁོ་ཚིག་པ་ཟ། ད་དུང་དེ་ལབ་ནས་ད་ཨའུ་ཟེར་བ་ད་དེ་མ་ཕུལ་ན་འགྲིག་རེད་པ་ཟེར་ལབ་ནས་བཀའ་བཀྱོན་བཏང་ན་འགྲིག་རེད་པ། འདི་དགེ་སྦྱོང་མགོ་རེག་དེ་ཕུབ་མ་མ་ག་རེ་བྱས་ནས་སྐམ་གི་ཡོད་མ་རེད་ཟེར། རྩྭ་ཕུང་ག་རེ་བྱས་ནས་སྐམ་གི་ཡོད་རེད། རྩྭ་ཕུང་སྐམ་དགོས་རེད་པ་ཟེར། རྩམ་པ་སྐམ་པ་ནང་བཞིན་སྐམ་ཟེར་དུས་གང་། རྩམ་པ་ཡ་སྐམ་གི་ཡོད་རེད། འོ་དེ་ནང་བཞིན། མགོ་རེག་དེ་ཕུབ་མ་ཅི་ཕྱིར་མི་སྐམ་ཟེར་ཟེར། འོ་དེ་འདྲས་ལབ་པའི་རྒྱུ་མཚན་ལ་ལྟོས་ནས་ཁོ་མ་གི་ལ་ཡི་དྭགས་ལ་སྐྱེས་ཡོང་དུས་གང་ལ། ད་ཁ་ལག་སྤྲད་ཚད་གང་པོ་ཐམས་ཅད་ཕུབ་མ་ཆགས་འགྲོ་གི་རེད། རྩྭ་ཕུང་ཆགས་འགྲོ་གི་རེད། ད་ཡོད་མ་བཅུད་མེད་པ་ཆགས་འགྲོ། དེ་བཞིན་དུ་བུ་ལ་བྱས་པས་དེ་ཡང་ཁྲོས་སོ། དེ་ནི་བུ་དེ་ལ་ཡི་ལབ་པ་རེད། འོ་ད་ཁྱོད་རང་ན་ད་ཁྱོ་ག་ད་འདྲེ་ཁོང་ཁོང་ཁྲོ་ལངས་སོང་། ད་ཁྱོད་རང་གིས་རྗེས་སུ་ཡི་རང་བྱས་ན་འགྲིག་གི་མ་རེད་པས། ངས་བསོད་སྙོམས་འདི་འཕགས་པ་ཀ་ཏྱ་ཡ་ན་ལ་ཕུལ་བ་ཡིན། ཁྱོད་རང་རྗེས་སུ་ཡི་རང་བྱེད་ལབ་དུས་ཁོས་ཚིག་པ་ཟ་བ་རེད། མགོ་རེག་དེ་ཅི་ཕྱིར་ལྕགས་ཀྱི་ཐོ་ལུམ་མི་ཟ་ཟེར་ཏེ། མགོ་རེག་དེ་ད་མགོ་རེག་ཟེར་དུས་ཅི་འདྲས་ཟེར་ལབ་རེད། ཅི་འདྲས་དེ་ག་རེ་བྱས་ནས་ལྕགས་ཀྱི་ཐོ་ལུམ་དེ་འདྲས་དམར་པོ་དེ་འདྲས་ཟ་ན་འགྲིག་གི་རེད་པ། ངས་དེ་ང་ཚོའི་ཁ་ལག་ཟ་ནས་ག་རེ་བྱེད་ཀྱི་རེད་ཟེར་ངས་སུ་འདྲ་ཅིག་ལབ་རེད་དེ། དེ་ཁོ་དམྱལ་བ་ཡི་དྭགས་ལ་སྐྱེ་ཡོང་དུས་ག་ན་ཟ་ཚད་གང་པོ་ཁོ་ལག་པ་ལ་རག་ཚད་གང་པོ་ལྕགས་ཀྱི་ཐོ་ལུམ་ཆགས་འགྲོ་གི་རེད། ད་ཟ་ཚད་གང་པོ་ཐམས་ཅད་ཁ་ཚིག་ཡོད་རེད། གློ་བ་མཆིན་པ་ཚང་མ་ཚིག་འགྲོ་གི་རེད། དེའི་ནུབ་མོ་ཁོ་མོའི་གཉེན་དག་གིས་ཁོ་མོ་ལ་ཟ་མ་བཟང་པོ་རྣམས་བསྐུར་བས་མནའ་མས་མོ་རང་གིས་ཟོས་ནས་ངན་པ་རྣམས་ང་ལ་བྱིན། འོ་དེའི་སྐབས་སུ་ཁོ་རང་གི་ཕ་མ་ཚོ་དེ་འདྲ་འདི་བྲམ་ཟེ་མོ་དེ་མོ་རང་གི་ཨ་མ་དེ་ཚོས་ཕ་མ་ཚོ་གི་ཁ་ལག་ཡག་པོ་དེ་འདྲ་བཟོས་ནས་ཕ་ནི་ཚུར་བསྐྱུར་འདུག་བ། ཁ་ལག་བསྐྱུར་བ་དེ་ལམ་སང་གཡོག་མོ་དེ་ལག་པ་ལ་རག་འདུག་བ། གཡོག་མོ། ཁོ་མོའི་གཉེན་དག་གིས་ཁོ་མོ་ལ་ཟ་མ་བཟང་པོ་བསྐུར་བ་ན། མནའ་མས། འོ་གཡོག་མོ་རེད་འདུག་མནའ་མ། འོ་མནའ་མའི་ལག་པ་ལ་རག་འདུག་བ། མནའ་མ་དེ་ལམ་སང་ཁ་ལག་ཞིམ་པོ་ཡོད་པ་སོང་ཙང་མོ་རང་ཡག་ག་དེ་གི་ཆ་ཚང་ཟས་པ་རེད། ཟས་ནས་དེ་ལྷག་འཕྲོ་ཅིག་ཡོད་རེད། རྒྱུ་འཕྲོ་ཅིག་ཡོད་རེད་བ། ལྷག་འཕྲོ་དེ་ལྷག་འཕྲོ་དེ་བསྡད་བཞག་ནས་དེ་བྲམ་ཟེ་མོ་དེ་ལ་ཕུལ་བ་རེད། དེ་ཕུལ་དུས་མོས་དེ་ལམ་སང་མནའ་མས་མོ་རང་གིས་ཟོས་ནས་ངན་པ་རྣམས་ང་ལ་བྱིན་ཟེར་ཏེ། ངས་ཟ་མ་བཟང་པོ་རྣམས་ཟོས་ནས་ངན་པ་རྣམས་ང་ལ་མ་བྱིན་ནམ་དྲིས་པས། དེ་བྲམ་ཟེ་མོ་དེ་གིས་ཁྱེད་རང་གིས་ཁ་ལག་ཡག་ག་དེ་གིས་ཁྱོད་རང་ཟ། དེ་ནས་ལྷག་མ་དེ་ང་ལ་སྤྲད་པ་མ་རེད་པས་པ་སྐད་ཆ་དྲིས་པ་ཡིན་ཟེར་མོས་གིས། སྐད་ཆ་དྲིས་ཡོང་དུས་གང་མོས་ག་རེ་ལབ་རེད། དེ། ངས་ཁྱོད་ཀྱི་ཟས་ཟ་བ་ལས་རང་གི་ཤ་ཅི་ཕྱིར་མི་ཟ་ཟེར་རྫུན་སྨྲ། ཁྱེད་རང་གི་ཁ་ལག་ཁྱེད་རང་ཁ་ལག་ཟ་བར་དེ་ང་རང་གཟུགས་པོའི་ཤ་ཟ་ན་དགའ་གི་རེད་བ་ཟེར་ལབ་རེད་མོས། འོ་དེ་འདྲའི་ཁ་ནས་ལབ་པ་རྒྱུ་མཚན་ལ་ལྟོས་ནས་དེ་མ་གི་ཁ་ལག་རག་ཚད་གང་པོ་མོ་རང་ཤར་གྱུར་ནས་མོ་རང་ཤ་ཟ་གི་ཡོད་རེད་ཟེར་བ་དང་ཡི་དྭགས་ལ་སྐྱེ་བ་ལེན་དགོས་ཏེ། དེ་བཞིན་དུ་ཁོ་མོའི་གཉེན་རྣམས་ཀྱིས་ཟས་བསྐུར་བ་སྔོན་བཞིན་བྲན་མོས་ཟོས་ནས་ཟེར། ཡང་ཁོ་ཚོ་གི་མོ་རང་གི་གྲོགས་པོ་དང་། ཡང་ག་རེ་ཟེར་སྤུན་ཀྱག་དེ་ཚོ་གི་ཁ་ལག་དེ་འདྲའི་ཕ་ནི་ཚུར་བསྐྱུར་ཡོང་དུས་ག་ལ་གཡོག་མོ་དེ་ལག་པ་ལ་སྔོན་ལ་རག་མོས་དེ་ཟ་གི་ཡོད་ཚང་མ། དེ་ནི་དེ་ཟ་ནི་དེ་ལམ་སང་ཡར་ཕུལ་གི་ཡོད་དེ། འོ་དེ་འདྲའི་བྱས་པའི་རྒྱུ་མཚན་ལ་དེ་ངས་ཁྱོད་ཀྱི་ཟ་མ་བརྐུ་བ་ལས་རྣག་ཁྲག་ཅི་ཕྱིར་མི་འཐུང་ཞེས་སྨྲ་བ་རྣམས། མོས་ག་རེ་ལ་ཁྱེད་རང་གི་ངའི་ཁ་ལག་དེ་ནི་སྔོན་ལ་ཁྱེད་རང་ཟ་བ་མ་རེད་པས་ཟེར་དུས་ག་ལ་ ཁྱེད་རང་ཁ་ལག་ང་ག་རེ་བྱེད་ཟ་དགོས་རེད། དེ་ལས་ད་ང་རང་རྣག་ཁྲག་ཟ་ན་དགའ་གི་རེད་བ་ལབ་གི་རེད་མོད་དེ། རྣག་ཁྲག་བཏུང་ན་ཡག་གི་རེད་བ་ཟེར། འོ་དེ་འདྲས་ལབ་པ་རེད་ཟེར་མོད། དེ་འདྲས་ལབ་པའི་རྒྱུ་མཚན་ལ་ལྟོས་ནས་ཡི་དྭགས་ལ་སྐྱེས་ནས་དེ་ཡོང་གི་འདུག་ཨ། དེང་སང་ངས་ཁ་སང་སྔས་མ་ནས་ཐེངས་མང་པོ་ལབ་པས། རྩེད་མོ་རྩེ་གི་རྩེ་གི་ལ་ཡ་ཚིག་སྡུག་ཅག་དེ་འདྲས་ལབ་རྒྱུ་ཡོད་མ་རེད། རྩེད་མོ་རྩེ་གི་རྩེ་གི་ལ་ཡ། འོ་དེ་འདྲས་ད་དེ་ཚོ་རྩེད་མོ་རྩེ་བ་ཡིན་པ་ཡིན་ན་ཡང་ད་གྱོང་རག་ད་མ་གི་དམྱལ་བ་ལ་སྐྱེ་གི་རེད། ཞ་དང་སྡིག་པ་ཞ་དང་ཞོ་ལ་ཡོང་གི་རེད་ཟེར། དེ་འདྲས་བྱེད་ཀྱི་དང་དགེ་བ་ཞ་དང་ཞོ་ལ་ག་རེ་བྱས་ནས་འགྲུབ་ཀྱི་ཡོད་མ་རེད་ཟེར། དོན་དག་ངས་འདིར་བསྟན། འོ་སྡིག་པ་ཞ་དང་ཞོ་ལ་དེ་འདྲའི་རྩེད་མོ་རྩེ་གི་རྩེ་གི་ལས་སྡིག་པ་ཡོང་གི་འདུག་བ་དེ། འོ་དེ་འདྲས་ཡོང་གི་རེད། བདག་གིས་སེམས་ཅན་འདི་དག་རང་རང་གི་ལས་ཀྱི་འབྲས་བུ། ལས་ཀྱི་འབྲས་བུ་ཉམས་སུ་མྱོང་བ་དེར་སྐྱེ་ཞིང་ལྟ་བར་གྱུར་ཅིག་སྙམ་པའི་ཡི་དྭགས་མཐུ་མོ་ཆེར་སྐྱེས། འོ་ད་ཁོ་རང་འདི། ད་ཁོ་ཚོས་ལས་ངན་པ་སྡུག་ཅག་དེ་འདྲས་བསགས་འདི་ཡང་ལབ་ས་འདི་སུ་ལ་ལབ་གི་ཡོད་རེད། འཕགས་པ་ཀ་ཏྱ་ཡ་ན་ལ་ལབ་གི་ཡོད་རེད། ཚིག་ངན་པ་དེ་ཚོ། སྡུག་རིགས་ངན་ཚད་ལབ་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་བྲམ་ཟེ་མོ་འདི་སེམས་སྐྱོ་རེད་ད། ཨ་ཁ་ད་ངའི་ཁྱོ་ག་ངའི་བུ་ངའི་མནའ་མ་ངའི་གཡོག་མོ་ཚོ་གིས་དེ་འདྲའི་སྡུག་ཅག་ལབ་གི་འདུག་དེང་སང་དེ་ཚོ་ལས་ངན་པ་སྡུག་ཅག་ཞེ་པོ་ཅིག་ལ་སྐྱེ་གི་རེད། དེང་སང་ཁོ་ཚོ་སྐྱེ་ས་ཅིག་ལ་ང་ཁོ་ཚོ་སྡུག་པོ་ག་རེ་མྱོང་གི་འདུག་འདི་ལྟ་ཡའི་ཆེད་དུ་ཁོ་ཚོའི་འགྲམ་ལ་ང་སྐྱེ་བར་ཤོག་ཅིག་ལབ་པ་རེད་ཟེར་མོད། དེ་མོ་ཡང་མ་གི་སྐྱེས་སོང་། ཡིན་ནའི་མོ་སྐྱིད་པོ་ཞིག་བསྡད་ཡོད་རེད། སྡུག་ཅག་བྱེད་ཀྱི་ཡོད་མ་རེད་བ། ཡི་དྭགས་ཀྱི་ཡུལ་ལ་སྐྱེས་སོང་ནས་དེ་འདྲས་རེད་འདུག་བ། མོ་སྐྱིད་པོ་ཞིག་བསྡད་ཀྱི་མི་འདུག་བས། འོ་དེ་ནི་ང་འདིར་སྐྱེ་དགོས་རྒྱུ་མཚན་དེ་དེ་ཡིན་གསུངས་ཏེ། ཡི་དྭགས་མཐུ་མོ་ཆེར་སྐྱེས། དེ་མིན་ན་འཕགས་པར་བསོད་སྙོམས་ཕུལ་བས་སུམ་ཅུ་རྩ་གསུམ་གྱི་ལྷ་རུ་སྐྱེ་བ་ཡོད་པ་ཡིན། ང་འཕགས་པ་ཀ་ཏྱ་ཡ་ན་ངས་བསོད་སྙོམས་ཕུལ་བ་ཡིན། འོ་ངས་སྨོན་ལམ་དེ་འདྲས་བཏབ་ནས་དེའི་འབྲས་བུའི་རྣམ་པ་སྨིན་པས་ང་ཁོང་ཚོ་སྡུག་པོ་མྱོང་ས་དེ་ལ་སྐྱེ་བ་ཤོག་ཅིག་ལབ་ནས་ང་དེར་ཡོང་བ་ཡིན་མ་གཏོགས། ངས་འཕགས་པ་ཀ་ཏྱ་ཡ་ན་ལ་བསོད་སྙོམས་ཕུལ་བས་དེའི་རྣམ་པར་སྨིན་པའི་འབྲས་བུ་དེ་ང་སུམ་ཅུ་རྩ་གསུམ་གྱི་ལྷ་ནང་ལ་སྐྱེ་ཐག་ཆོད་པ་རེད་གསུངས་པ་རེད། འོ་འདི་རེད། དེ་ཡིན་ནའི་ང་དེར་སྐྱེ་དགོས་དེ་རྒྱུ་མཚན་ང་ཁོང་ཚོའི་སྡུག་པོ་མྱོང་སྟངས་དེ་ང་ལྟ་དགོས་ཡོད། དེ་བཞིན། ད་མ་གི་སླེབས་དུས་གམ་དེ་ཁ་ལག་དེ་དེ་བཏགས་ནས་བཞག་གི་རེད། དེ་ཁ་ལག་ཟ་ག་འགྲོ་ན་ནི་སྡུག་པོ་མྱང་གི་རེད་བ། དེ་ལས་མ་ཟ་ན་སྡུག་སུ་དེ་ནི་ཡག་གི་རེད་བ། སྡུག་པོ་མ་མྱང་ཡག་མི་འདུག་ཁྱེད་ཡང་། ཁྱེད་ཡང་གནས་པའི་གྲོང་དུ། རེད་པས། ཁྱེད་ཡང་རེད་པས། ཁྱེད་ཀྱང་། འོ་ད་ཁྱེད་ཀྱང་ཡིན་པ། ཁྱེད་ཀྱང་གནས་པའི་གྲོང་དུ་འགྲོ་ན། གནས་པའི་གྲོང་དུ་འགྲོ་ན། བདག་གི་བུ་མོ་སྨད་འཚོང་བྱེད་པ་དེ་ལ། ཁྱོད་ཀྱི་ཕ་མ་སོགས་ངས་མཐོང་བས་དེ་དག་ན་རེ། ལས་འདིའི་འབྲས་བུ་ནི་ཡིད་དུ་མི་འོང་བ་ཡིན་གྱི། དམ་པ་མ་ཡིན་པའི་ཆོས་སྡིག་པ་དེ་སྤོངས་ཤིག་ཟེར་རོ་ཞེས་གསུངས་ཤིག་ད་དེ་བྲམ་ཟེ་མོ་དེ་མ་གི་ཡི་དྭགས་ཀྱི་ཡུལ་ལ་ཡོད་རེད་བ། ཡི་དྭགས་ཡུལ་ལ་ཡོད་དུས་སྒང་ལ་དེ་ཁོང་གིས་ལམ་སང་དེ་འདི་གྲོ་བཞིན་སྐྱེས་ལ། ད་ཁྱེད་འཕགས་པ་ཁྱེད་དེ་ནས་ཡར་ལོག་ཕེབས་ཀྱི་རེད་བ་ས། ཡར་ཕོག་དང་ཁྱེད་རང་གི་བཞུགས་སའི་གི་ལུང་པ་དེའི་ནང་ལོགས་ལ། དེ་ནི་ངའི་གི་བུ་མོ་དེ་ཡོད་ཟེར་བ་རེད། ངའི་བུ་མོ་དེ་ཡོད་ཟེར་གི། ངའི་བུ་མོ་དེ་ག་རེ་བྱེད་ཀྱི་ཡོད་རེད། ད་སྨད་འཚོང་མ་བྱེད་ཀྱི་ཡོད་རེད། སྨད་འཚོང་མ་ཟེར་དུས་གང་ད་གང་བྱུང་མང་བྱུང་སྤྱོད་པ་གང་བྱུང་མང་བྱུང་ཙམ་གྱིས་དེ་འདྲ་ལ་ཟེར་གི་རེད། སྨད་འཚོང་མ་བྱས་ནས་བསྡད་ཀྱི་ཡོད་རེད། དེང་སང་མོ་ལ་འདི་བཀའ་སློབ་འདི་གནང་རོགས་གནང་། ངས་ཟེར་གྱི་འདུག་ཁོ་མོ་ལ་བཤད་རོགས་གནང་ཟེར། ད་ཨ་མ་དེ་ལབ་པར་ལན་གྱི་ཡོད་རེད། འཕགས་པ་ལ། ཁྱོད་ཀྱི་ཕ་མ་སོགས་ངས་མཐོང་བ་དེ་དག་ན་རེ་ཟེར། ཁྱེད་རང་གི་ཕ་མ་སོགས་ངས་མཐོང་སོང་ཟེར། ཁྱེད་ཀྱིས་གསུང་རོགས་གནང་ཟེར། ལས་འདིའི་འབྲས་བུ་ནི་ཡིད་དུ་མི་འོང་བ་ཡིན་གྱི། འོ་ད་སྨད་འཚོང་མ་བྱས་གང་བྱུང་མང་བྱུང་སྤྱོད་པ་ངན་པ་བྱས་པ་དེ་ཡིད་དུ་མི་འོང་བའི་གནས་ལ་སྐྱེ་གི་རེད། སྡིག་པ་མི་དགེ་བའི་ལས་ཚབས་ཆེན་པོ་རེད། དེ་ཙང་འདི་མ་བྱེད། ཆོས་བྱས་ན་ཡག་པོ་ཡོད་རེད། སྡིག་པ་དེ་སྤོངས་ཤིག་ཟེར་རོ་ཞེས་གསུངས་ཤིག་སྡིག་པ་དེ་མ་བྱེད། སྡིག་པ་དེ་སྤོངས། དགེ་བ་སྒྲུབ་ཟེར་འདི་འདྲས་གསུང་རོགས་གནང་ཟེར་ལབ། དེ་ལབ་དུས་དེ་ཡིད་མི་ཆེས་ན་ཁྱོད་ཀྱི་སྔོན་གྱི་ཕ་ཡི་ཁང་པ་ན་ལྕགས་ཟངས་གསེར་གྱིས་གང་བ་བཞི་དང་གསེར་གྱི་འཁར་བ་དང་རིལ་བ་སྤྱི་བླུགས་སོགས་ཡོད་ཀྱི། དེ་དག་ཕྱུང་ལ་དུས་དུས་སུ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་བསོད་སྙོམས་ཕུལ་ནས་བདག་ཅག་གི་མིང་ནས་ཕྱུང་སྟེ་ཡོན་བསྔོ་བ་བྱོས་ཤིག་འོ་དེ་རེད། ད་ངས་དེ་འདྲས་དེ་འཕགས་པ་ཁྱེད་རང་གིས་འདི་ཁོང་མོ་ལ་བཤད་རོགས་གནང་། ཁྱེད་རང་གི་ཕ་མ་ཨ་ཕ་དང་ཨ་མ་དང་དེ་ཚང་མ་མ་གིར་སྐྱེ་བ་ལེན་ཤག་ཡི་དྭགས་ནང་ལ། ང་མ་གིར་ཕྱིན་པས་ངས་མཐོང་སོང་། དེང་སང་ཁོང་ཚོས་ང་ལ་ལན་འཁྱེར་སོང་། ཁྱེད་རང་ལ་དེ་འདྲས་ཟེར་གྱི་འདུག་སྤྱོད་པ་ངན་པ་དེ་འདྲས་མ་བྱེད། སྨད་འཚོང་མ་མ་བྱེད། ད་ཡག་པོ་བྱེད། ཚུལ་ཁྲིམས་སྲུང་། འོ་དེ་འདྲས་ཅིག་ལབ་རོགས་གྱིས། ལབ་ནས་ད་དུང་མོས་མ་ཉན་ན་ཡིད་མ་ཆེས་ན་ཟེར་བ་རེད། ཡིད་མ་ཆེས་ན་ངེད་ཀྱིས་དེ་འདྲ་ས་ཆ་དེ་འདྲའི་ས་ཆ་དེ་འདྲའི་མོ་ར་དེ་ཁང་པ་དེ་བསྡད་ས་དེ་ས་ཆ་དེ་དེ་འདྲའི་ཅིག་ནང་ལོགས་ལ་དེ་སྔོག་དང་། དེའི་ནང་ལོགས་ལ་གསེར་གྱི་ག་རེ། དེའི་ནང་ལོགས་ལ་སྔོན་གྱི་ཁང་པ་ན་ལྕགས་ཟངས། འོ་ལྕགས་ཟངས་གསེར་གྱིས་གང་བ་ཞིག་བཞི་ཡོད། ལྕགས་ཀྱི་ཟངས་ཆེན་པོ་དེ་འདྲའི་ནང་ལོགས་ལ་གསེར་གྱི་ཊམ་ཀ་དེ་འདྲའི་ཏག་ཏག་བརྐྱངས་བསྡད་ཀྱི་ལྕགས་ཟངས་བཞི་ཡོད། དེ་ད་མོས་དེ་བུ་མོ་དེ་སྨད་འཚོང་མ་དེ་ཧ་གོ་གི་ཡོད་མ་རེད། ཨ་མ་དེ་སྦས་ནས་བཞག་ཡོད་རེད་བ། འོ་ད་མོས་ངས་སྐད་ཆ་ལབ་པ་དེ་ཁྱེད་རང་གིས་དེ་ངས་ལན་བརྒྱབ་པ་དེ་གི་མོས་ཡིད་མ་ཆེས་ན། དེ་ནི་ཁང་པ་དེ་འདྲ་ཅིག་ཡོད་རེད། ཁང་པ་དེའི་ནང་ལོགས་ལ་ལྕགས་དེ་དེ་སྔོག་དང་། དེའི་ནང་ལ་ལྕགས་ཀྱི་ཟངས་དེ་འདྲའི་ནང་ལ་གསེར་གྱི་ཊམ་ཀ་དེ་འདྲ་བཀང་བཞག་པ་ལྕགས་ཀྱི་ཟངས་བཞི་ཡོད་རེད། དེ་དང་གསེར་གྱི་འཁར་བ་ཅིག་ཡོད། གསེར་གྱི་འཁར་བ་ཟེར་ན་ང་ཚོ་ཏྲི་ཤུལ་ནང་བཞིན་འཁར་གསིལ་དེ་འདྲས། འོ་དེ་འདྲས་ཅིག་ཡོད། རིལ་བ་སྤྱི་བླུགས་ཅིག་ཡོད། རིལ་བ་སྤྱི་བླུགས་ཟེར་དུས་གང་ལ་ཁྲུས་སྐྱོན་ཡ་ལ་སོགས་པ་དེ་འདྲས་ད་དེ་དགེ་སློང་ཚོ་གི་བསྣམས་ཡ་དེ་འདྲས་རེད། རིལ་བ་སྤྱི་བླུགས་དེའི་ནང་ལ་ཆུ་དེ་འདྲས་གཙང་མ་བཟོ་ཡའི་རིགས་ཤིག་རེད་དེ། འོ་དེ་འདྲས་ཅིག་ཡོད་ཟེར། དེ་དག་ཕྱུང་ལ། འོ་དེ་མར་བཏོན་ཟེར་གསུང་རོགས་གནང་། དེ་སྔོག་ཡོང་དུས་གང་ལ་དེ་དངོས་གནས་རང་ཡོད་རེད་བ། དངོས་གནས་ཡོད་དུས་གང་དེ་མོས་ཡིད་ཆེས་ཀྱི་རེད། དེ་ཡིད་ཆེས་སོང་ན་དེ་འདི་ནས་ག་ལེ་ག་ལེ་བྱས་ནས་འཕགས་པ་ཀ་ཏྱ་ཡ་ན་ད་ཁྱེད་རང་འཕགས་པ་ཀ་ཏྱ་ཡ་ན། ཨོ་རེད། ད་དེ་དུས་མོ་འདི་གྲོ་བཞིན་སྐྱེས་ལ་ལེན་གྱི་ཡོད་རེད་བ། དེ་ཙང་འཕགས་པ་ཀ་ཏྱ་ཡ་ན་ཕེབས་སོང་ན་འཕགས་པ་ཀ་ཏྱ་ཡ་ན་ལ་བསོད་སྙོམས་ཏིས་ཏིས་ཕུལ། དེ་ནས་གསེར་དེ་ཊམ་ཀ་དེ་ནས། ག་དུས་ཕེབས་སོང་ན་དེ་ལ་བསོད་སྙོམས་ཕུལ་ཁོང་ལ། བསོད་སྙོམས་ཕུལ་ནས་བདག་ཅག་གི་མིང་ནས་ཕྱུང་སྟེ་ཡོན་བསྔོ་བ་བྱོས་ཤིག་ང་ཚོའི་མིང་དེ་བོས་ནས་བསྔོ་བ་སྨོན་ལམ་འདོན་རོགས་གནང་ཞུ་རོགས་གྱིས། དེ་བླ་མ་དང་དགེ་འདུན་ལ་ང་ཚོ་བསྔོ་བ་སྨོན་ལམ་འདོན་ཟེར་དེ་འདི་རེད་དེ། མི་ཤི་སོང་ན་དེ་ནི་བསྔོ་བ་སྨོན་ལམ་འདོན་རོགས་ཟེར་འདི་འདྲ་འདོན་སོང་ན་ཁོ་ཚོའི་མིང་ཐོག་ལ་བསྔོ་བ་སྨོན་ལམ་འདོན་སོང་ན་ཁོ་ཚོ་ལ་ཤིན་ཏུ་ཕན་འགྲོ་གི་ཡོད་དེ། སྤྱིར་བཏང་སོ་སོས་ལས་བྱས་པ་ཆུད་མི་ཟ། རང་གིས་ལས་མ་བྱས་པ་སོ་སོ་ལ་ཡོང་ཡ་ཡོད་མ་རེད། རེད་དེ་ཡོན་བསྔོ་བ་ཟེར་མཁན་དེ་དེ་ག་ཚོད་ནུས་པ་ཆེན་པོ་རེད་དེ། ཁོ་ཚོའི་མིང་གི་ཐོག་ལ་བསྔོ་བ་སྨོན་ལམ་འདོན་སོང་ན། དཔེར་ན་ང་ཚོས་ག་རེ་བྱེད་ཀྱི་རེད། མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ངའི་ཨ་མ་མ་བྱས་པ་གཅིག་ཀྱང་མེད། དེ་ཙང་ངས་དགེ་བ་བསྒྲུབས་བཞག་པ་དེ་ཁོ་ཚོ་ལ་ཕན་པར་ཤོག་ཅིག་ལབ་སོང་ན་བསྔོ་བ་སྨོན་ལམ་ནང་བཞིན་འདོན་དགོས་རེད། ཕན་ཏན་ཏན་ཕན་ཐག་ཆོད་རེད་དེ། འོ་དེ་འདྲས་ཡོད་རེད་ཟེར་ཏེ། བསྔོ་བ་བྱོས་ཤིག་དང་དེ་ལས་ལས་བསགས་པ་དང་། ཡོངས་སུ་ཟད་པར་འགྱུར་རོ་ཞེས་ཟེར་རོ། འོ་དེ་ནས་ལས་དེ་ཉུང་དུ་ཉུང་དུ་བྱས་ནས་དེ་མགྱོགས་པོ་ལས་དེ་ཟད་ནས་དེ་ཡག་པོ་ཆགས་འགྲོ་གི་རེད། དེ་ང་ཚོ་ཡི་དེ་ནས་ཐར་གི་རེད། དེ་འདྲས་དེ་ལན་དེ་བསྐུར་རོགས་གནང་། ཁོང་ལ་གསུང་རོགས་གནང་ལབ་རེད། ཡ་ད་ངས་དགོངས་དག་ད་དུས་ཚོད་མང་པོ་ཕྱིན་སོང་། ད་དེ་བཞག་ས་དེ་མཚམས་དེ་ཡག་པོ་ཞིག་འདུག་དེ་བཞག་ན་རོ། ལས་ཡོངས་སུ་ཟད་འགྲོ་གི་རེད་ཟེར་ད་ཡག་པོ་རེད་དོ། ལས་ཟད་པའི་ཁ་ཐུག་དེ་ལས། དེ་ཡིན་ཙང་། ང་ཚོས་ཀྱི་ལས་ཀ་བྱེད་ཚད་གང་པོ་འདི་ཐམས་ཅད་སྡུག་བསྔལ་གྱི་རྣམ་གྲངས་འདི་གས་དེ་ཧ་གོ་བ་བྱེད། སྡུག་བསྔལ་དེ་ཧ་གོ་ནས་སྡུག་བསྔལ་དེ་མྱོང་བའི་རྒྱུ་ག་རེ་རེད་དོ། རྒྱུ་དེ་ཚོ་ཤེས་པ་བྱེད། རྒྱུ་ཧ་གོ་སོང་ན་རྒྱུ་དེ་སོ་སོས་དེ་རྗེས་མ་འདི་ཕར་སྤང་གི་སྤང་གི་བྱས་ནས་སྒྲུབ་པའི་ཐབས་ཤེས་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་འཁོར་བའི་ཉེས་དམིགས་ཤེས་ན་ཕན་པ་འདི་ཡོད་རེད། དེ་ལྟར་དགེ་བའི་རྩ་བ་བསགས་ཚད་གང་པོ་འདི་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བགྱིའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།